ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་ཉིན་བཞི་པའི་གི་ཨ་ནི་དཀའ་གནད་གསལ་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། ད་འདིའི་དབུ་འཛུགས་མ་ཞུས་པའི་གོང་ལ་དྲི་བ་ཁག་གཉིས་ཤིག་སླེབས་ཤག་དེ་ཡང་གནད་འགག་ཆེན་པོ་འདྲ་ཅིག་མཐོང་བྱུང་། དང་པོ་དེ། ཨ་ནི་མ་ནིང་མཚན་མེད་ཟེར་བྱས་ནས་ལབ་པ་ཡིན་ན། མ་ནིང་དང་མཚན་མེད་གཉིས་འགལ་བ་ཡིན་ཙང་། ཐལ་བ་དེ་འདྲས་ཅིག་བཏང་གི་ཡོད་རེད་པ། མ་ནིང་མཚན་མེད་ཞེས་པ་དེ་མི་འཐད་དེ། མ་ནིང་དང་མཚན་མེད་གཉིས་མ་ནིང་ཡིན་ལ་མཚན་མེད་ཡིན་མཁན་ཅིག་ཡོད་མ་རེད་པ་ཟེར་བྱས་ནས་མ་ནིང་དང་མཚན་མེད་གཉིས་འགལ་བའི་ཕྱིར་ཟེར་ནས་ཐལ་བ་འདི་འདྲས་ཅིག་བཏང་གི་ཡོད་པ་ཡིན་ན། སི་ཏུ་པཎ་ཆེན་དང་དངུལ་ཆུ་དང་དངུལ་ཆུ་ཡབ་སྲས་ཁོ་རང་ཚོ་གི་ལུགས་ལ་ཡིན་པ་ཡིན་ན་ཡང་། ཨ་ནི་ཨ་ཡིག་དེ་མཚན་མེད་དང་མོ་གཤམ་གཉིས་ཀ་ཁས་ལེན་པ་དེ་འགྲིག་གི་མ་རེད་པ། གང་ཡིན་ཟེར་ན་མཚན་མེད་དང་མོ་གཤམ་གཉིས་འགལ་བའི་ཕྱིར་ཟེར་ཡ་འདྲ་པོ་ཅིག་དགོངས་པ་བཞེས་སྟངས་དེ་འདྲས་ཅིག་བཞེས་བྱས་ནས་དྲི་བ་ཅིག་གནང་ཤག་དེ་ཡང་དྲི་བ་དེ་དངོས་གནས་དགོངས་པ་བཞེས་པའི་དྲི་བ་དང་གཞུང་ལུགས་ལ་བལྟས་པའི་དྲི་བ་ཡག་པོ་ཅིག་རེད། དེ་འདྲ་ཡིན་ཙང་ངས་ལན་ཅིག་ཏག་ཏག་ཅིག་རྒྱབ་ཐུབ་ཀྱི་ཡོད་མེད་ང་རང་ཅིག་གདེང་ཚོད་འདྲ་བོ་གང་ཡང་མི་འདུག་སྟེ། ང་རང་བསམ་ཚུལ་ཅིག་ཞུས་ན། མ་ནིང་དང་མཚན་མེད་གཉིས་འགལ་བའི་ཕྱིར་ཟེར་ཡག་གི་དྲི་བ་དོགས་པ་གཅོད་དེ་ཡག་པོ་རེད། གང་ཡིན་ཟེར་ན་མ་ནིང་ཟེར་ཡག་དེ་སྒྲ་རན་པ་ཅིག་ལ་བཞག་གི་ཡོད་རེད། དེ་ནི་མཚན་མེད་ཟེར་མཁན་དེ་སྒྲ་མེད་པ་ཅིག་ལ་བཞག་གི་ཡོད་ཙང་། ཨ་ནི་མ་ནིང་དང་མཚན་མེད་གཉིས་དེ་འགལ་གྱི་འདུག་ཟེར་ནས་ཐལ་བ་དེ་བཏང་ཆོག་གི་ཡོད་རེད། ཡིན་ན་ཡང་། མཚན་མེད་དང་མོ་གཤམ་གཉིས་པོ་དེ་ལ་ཨ་ནི་འགལ་གྱི་འདུག་ཟེར་ནས་ཐལ་བ་བཏང་ས་འདྲ་པོ་ཞེ་དྲག་མེད་སྐྱོ་འདྲ་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་ན་མོ་གཤམ་ཁོ་རང་སྒྲ་གདངས་ཤིན་ཏུ་མོ་ལས་ཀྱང་ཤིན་ཏུ་ནས་ཞན་པ། ཤིན་ཏུ་ནས་ཀྱང་ཤིན་ཏུ་ཞན་པ་ཡིན་ཙང་མོ་གཤམ་རེད་ལབ་དགོས་རེད། ཨ་ནི་དེ་འདྲའི་མོ་གཤམ་བཞི་ཡོད་པའི་ནང་ལོགས་ནས་ཨ་ཡིག་དེ་དེ་ཚོ་ལས་ཀྱང་ཆེས་ཤིན་ཏུ་ནས་ཞན་པ་ཡིན་ཙང་དེ་ལ་མཚན་མེད་ཟེར་ལབ་རེད། དེ་འདྲས་ལབ་པ་ཡིན་ཙང་ད་ཁོ་གཉིས་པོ་དེ་གཞི་མཐུན་ཁས་ལེན་ན་ཡང་ཧ་ལམ་ཧ་ལམ་མ་སྐྱོན་པ་འདྲ་པོ་ཅིག་མཚན་མེད་ཞེས་པ་དེ་མཚན་མེད་པ་ལ་ཟེར་གྱི་ཡོད་མ་རེད་པ། མཚན་དམན་པ་ལ། རྟགས་དམན་པ་ལ་མེད་པ་གི་དགག་སྒྲ་སྦྱར་བཞག་རེད་མ་གཏོགས་དོན་དངོས་ཀྱི་ཐོག་ལ་མཚན་ཡོད་རེད་པ། དེ་འདྲའི་ཅིག་ལ་དགོངས་པ་བཞེས་ན་ཕལ་ཆེར་ཕལ་ཆེར་འགྲིག་འགྲོ་གི་མེད་འགྲོ་བསམ་གྱི་འདུག་གང་ཅི་མདོར་བསྡུས་པ་ཡིན་ན་མཚན་མེད་དང་མོ་གཤམ་གཉིས་པོ་དེ་གཞི་མཐུན་ཁས་ལེན་ཆོག་ཡ་འདྲ་པོ་ཅིག་རེད། ཡིན་ན་ཡང་མ་ནིང་དེ་རན་པ་ལ་འཇུག་གི་ཡོད་ཀྱི་མ་ནིང་དེ་ཡིན་ན་ནི་མ་ནིང་དང་མཚན་མེད་གཉིས་གཞི་མཐུན་ཡོད་རེད་ཟེར་དུས་དེ་བརྗོད་མ་བདེ་བ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དགོངས་པ་བཞེས་སྟངས་དེ་འདྲའི་ཅིག་གི་ཐོག་ནས་བཞེས་ཡ་འདྲ་པོ་ཅིག་མེད་འགྲོ་བསམ་པ་རེད། ཨ་ནི་དེ་གཞུག་གུ་རྒན་ལགས་ཅིག་གིས་དྲི་བ་གནང་ཡ་ལ། ཨ་དེ་དབྱངས་ཡིན་འདོད་མི་འདོད་སྐོར་གྱི་དྲི་བ་ཅིག་རེད་ཤག་ད་དྲང་པོ་བཤད་པ་ཡིན་ན་ཨ་དེ་དབྱངས་མ་འདོད་པ་ཡིན་ན་དཀའ་ངལ་ཆེན་པོ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། འོག་ལ་ང་ཚོ་རྟགས་འཇུག་གི་ནང་ལོགས་ལ་མོ་ཡིག་བརྗོད་པ་མེད་པ་ནི་ཕོ་ཡིག་བརྗོད་པ་མེད་པར་འགྱུར་ཟེར་བྱས་ནས་མོ་ཡིག་ཡི་གེ་དེ་མེད་སོང་ན་ཕོ་ཡིག་གི་བརྗོད་བྱ་དོན་སྟོན་ཐུབ་ཀྱི་མ་རེད་ཟེར་བྱས་ནས་འདུག་སེ་བྱས་ནས་གསུངས་ཡོད་རེད་ལ། ཨ་ནི་དབྱངས་ཟེར་ཡ་དེ་གི་ནང་ལོགས་ལ་ང་རང་ཚོ་ལ་ཨི་ཨུ་ཨེ་ཨོ་གཅིག་པུ་མ་ཡིན་པ་ཨ་ཟེར་ཡ་གི་དབྱངས་ཅིག་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་དེ་དབྱངས་མ་བཞག་ཀ་མེད་འདྲ་ཅིག་རེད། ད་ནང་བཞིན་གྱི་ང་ཚོ་སྙན་ངག་གི་དེ་ཚོ་ནང་ལོགས་ལ་སྙན་ངག་དཔེ་ད་དབྱངས་ངེས་པའི་གི་དེ་ཚོ་ནང་ལ་ཨང་དབྱངས་ཨ་ངེས་པའི་སྙན་ངག་ཟེར་ཡ་དེ་འདྲ་ཡོད་རེད་པ། དཔེར་ན། རྗེ་ཙོང་ཁ་པ་ཆེན་པོས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། ནམ་ཡང་བསམ་པ་བཟང་ལ་འབད་པར་བྱ། ཟེར་ཡ་འདྲ་བོ་ཡོད་པ། འབད་པར་འཚལ། འོ་དེ་གས་དེ་དབྱངས་ཨ་ངེས་པའི་སྙན་ངག་བྱ་དཀའ་བའི་སྙན་ངག་ཡིན་ཟེར་གྱི་ཡོད་རེད་པ། ཨ་དེ་གལ་སྲིད་དབྱངས་མ་ཡིན་ན་དེ་གས་དེ་དབྱངས་ཨ་ངེས་པའི་ཨ་ངེས་པའི་ཨ་ནི་བྱ་དཀའ་བའི་སྙན་ངག་རེད་ཟེར་ཡ་དེ་ཚོ་ཁག་པོ་འདྲ་བོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ང་རང་གི་བསམ་ཚུལ་ཅིག་ཞུས་ན། ཨ་དེ་དབྱངས་རེད་མ་རེད་ཟེར་ཡ་དེ་ཚོ་དཔེ་ཁ་ཚོན་ཆོད་ནས་གཅིག་ཁས་ལེན་ཚར་དུས་ཅིག་ཤོས་དེ་དོར་དགོས་ཡ་དེ་འདྲ་གང་ཡང་མ་རེད། ཨ་དེ་དབྱངས་རེད་ཟེར་མཁན་དེ་ཚོ་གྲས་ཀྱིས་དགོངས་པ་དེ་འདྲས་ཅིག་ལ་བཞེས་ནས་ཨ་དེ་དབྱངས་རེད་ཟེར་གྱི་ཡོད་རེད། ཨ་དེ་དབྱངས་མ་རེད་ཟེར་ཡ་དེ་ཚོ་གྲས་ཀྱིས་ག་རེ་ལ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན་རྩ་བ་ནང་ལོགས་ལ་ཀ་ལི་ས་ཤད་ཨི་སོགས་བཞི་ཟེར་བྱས་ནས་ཨི་བཞི་མ་གཏོགས་ལྔ་ཅིག་གསུངས་མི་འདུག་ཟེར་ཡ་གི་དགོངས་པ་དེ་བཞེས་པས་མ་ཚད། དེ་ནི་དོན་དག་འདྲ་པོ་དེ་ང་དགོངས་པ་བཞེས་ས་གི་མར་བབས་ས་འདྲ་པོ་དེ་ག་འདྲས་ཅིག་ལ་བབས་ཀྱི་ཡོད་རེད་ཟེར་དུས། ཨ་དེ་གལ་སྲིད་དབྱངས་ཡིན་པ་ཡིན་ན་ཡང་ཨ་དེ་ལ་དམིགས་བསལ་གྱི་གཟུགས་གང་ཡང་ཡོད་མ་རེད་པ། ག་རེ་ཟེར་དགོས་རེད་ད། ཡི་གེ་གི་རྟགས་དམིགས་བསལ་བ་གང་ཡང་ཡོད་མ་རེད་པ། གི་གུ་དང་ཞབས་ཀྱུ་དང་འགྲེང་བུ་དང་ན་རོ་ཟེར་ཡ་དེ་འདྲས་གང་ཡང་ཡོད་མ་རེད་པ། ད་ལྟ་ང་ཚོ་ཨི་ཨུ་ཨེ་ཨོ་བཞི་པོ་དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བྱས་ནས་ཀྱི་གཟུགས་ཁོ་རང་མི་འདྲ་བ་ཡོད་རེད་པ། གཟུགས་ཁོ་རང་མི་འདྲ་བ་ཡོད་བསྡད་པ་དེ་ལ་བཞི་དང་། ཨ་ནི་སྒྲ་གཅིག་པུ་གཅིག་ལ་གཞི་བཞག་བྱས་པ་ཡིན་ན་ལྔ་ཡོད་རེད་ཟེར་བྱས་ནས་ད་ང་རའི་བསམ་ཚུལ་དེ་འདྲ་རེད་ད། ད་ཅིག་ཆ་ཚང་ལ་ ང་ཚོ་དབྱངས་བཞི་མ་གཏོགས་ཡོད་མ་རེད་ཟེར་ནས་ལུང་དྲངས་རིགས་པ་བཏང་ཞེ་པོ་ཅིག་བསྟོད་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཏོག་ཙམ་འགལ་བསྡད་ཀྱི་འདུག་ཨ། ཅག་གི་ད་དུང་མངོན་སུམ་ལ་བསྙོན་སོང་ན་ད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་ཟེར་ལབ་རེད་པ། མངོན་སུམ་ལ་བསྙོན་པའི་གི་ད་ཅིག་ཁས་ལེན་ཅིག་བྱེད་བསྡད་ཀྱི་ཡོད་ན་ད་དེ་བས་ཀྱང་ད་རིགས་པ་སྨྲ་བ་ཞིག་དང་ཚད་མའི་སྐྱེས་བུ་ཞིག་ད་ཕར་བཞག་སྟེ་ཨ་ལས་མི་ཁོ་རང་ཆགས་ཀྱི་ཡོད་མེད་ཁོ་རང་ཐེ་ཚོམ་རེད་པ། ཨིན་ཇིའི་ནང་ལོགས་ལ་སི་ཝི་ལའིཛ་ཟེར་ཡ་ཅིག་ཡོད་རེད་པ། དེ་ཁོ་རང་ཆགས་ཡ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྐད་ཁོ་རང་ནང་ལ་ཨ་དེ་དབྱངས་ཀྱི་རྣམ་པ་ལ་ཡོད་རེད་པ། ཨ་ཟེར་ཡ་ཅིག་དང་ཨི་ཟེར་ཡ་ཅིག་དང་ཨུ་ཟེར་ཡ་ཅིག་དང་ཨེ་ཟེར་ཡ་ཅིག་ཨོ་ཟེར་ཡ་ཅིག་ཡོད་རེད་པས། དེ་འདྲ་བ་དེ་དབྱངས་མ་རེད་ལབ་བསྡད་པ་ཡིན་ན། ད་དུང་ཨ་དེ་དབྱངས་མ་རེད་ལབ་བསྡད་པ་ཡིན་ན། ད་དེ་ཨུ་ཚུགས་རང་རེད་མ་གཏོགས་ཞུ་བྱེད་ཀྱི་ཡོད་མ་རེད། ད་ང་ཡི་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲ་ཡིན། དེ་འདྲ་ཡིན་ཙང་དབྱངས་ཨ་དེ་མ་བཞག་པ་ཡིན་ན་ནི། ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་མང་པོ་ཞེ་པོ་ཅིག་དང་འགལ་འགྲོ་གི་རེད་ལ། བཞག་པ་ཡིན་ན་ནི་རྩ་བ་དང་འགལ་འགྲོ་གི་ཡོད་པ་ཡིན་དུས་བཞག་དང་མ་བཞག་གཉིས་ཀྱི་མཚམས་དེ་དགོངས་པ་བཞེས་སྟངས་འདྲ་པོ་དེ་དེ་འདྲས་ཅིག་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་ནས་ད་ང་རའི་བསམ་ཚུལ་དེ་འདྲས་ཅིག་ཡིན། ད་དེ་གས་དེ་ལ་ལན་ཞུས་པའི་སྟེང་ནས་ད་དེ་རིང་ང་ཚོ་མར་ཞུ་ཡག་གི་གནད་དོན་གཙོ་བོ་འདྲ་པོ་དེ་ཨ་ནི་སྔོན་འཇུག་གི་ཨ་ནི་རྟགས་ཀྱི་འཇུག་པ་བཤད་པ་དེ་རེད། ད་དེ་ཡང་ཁྱེད་རྣམ་པ་ཚོས་དགོངས་ཀྱི་རེད་པ། ད་ང་ཚོ་གཞུང་ལུགས་སྤྱི་ལ་ཐོས་བསམ་བྱེད་པའི་སྐབས་དེ་ལ་སྒྲོམ་གཞི་སྐར་མ་གཅིག་གི་ནང་ལོགས་ཅིག་ཞུས་པ་ཡིན་ན་རྟགས་འཇུག་ཞེས་པ་དེ་གི་བརྗོད་བྱ་དེ་བྱ་ཚིག་གི་སྐོར་ཡིན་པ། དེ་འདྲ་བའི་གི་བྱ་ཚིག་གི་བརྗོད་བྱ་དང་ལྡན་པའི་ཨ་ནི་རྟགས་འཇུག་དེ་འཆད་པར་བྱེད་པ་ལ། ཡི་གེ་གི་རྟགས་བྱ་བ་བཤད་པ་དང་མིང་གཞི་གི་རྟགས་བྱ་བ་བཤད་པ་དང་སྔོན་འཇུག་གི་རྟགས་བྱ་བ་བཤད་པ་དང་རྗེས་འཇུག་གི་རྟགས་བྱ་བ་བཤད་པ་ཟེར་ནས་བཞི་ཡོད་པའི་ནང་ལོགས་ནས། ཡི་གེ་གི་རྟགས་བྱ་བ་བཤད་པ་དེ་ཁ་སང་ང་ཚོ་ཞུས་ཚར། དབྱངས་མོ་ཡིན་པ་གསལ་བྱེད་ཕོ་ཡིན་པ་དེ་ཞུས་ཚར། མིང་གཞི་གི་རྟགས་བྱ་བ་བཤད་པ་དེའི་ནང་ལོགས་ལ། ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་དེ་གས་དེ་ག་འདྲས་བྱས་ནས་དབྱེ་བ་ཕྱེ་གི་ཡོད་མེད་དེ་ཁ་སང་ཞུས་ཚར་བ་ཡིན། ད་རྩ་བའི་ས་བཅད་གསུམ་པ་དེ་སྔོན་འཇུག་རྟགས་བྱ་བ་བཤད་པ་ཟེར་ཡ་དེ་རེད། ད་སྔོན་འཇུག་རྟགས་བྱ་བ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་དོན་ཚན་མི་འདྲ་བ་ཟེར་ན་ས་བཅད་མི་འདྲ་བ་བཞིའི་ཐོག་ནས་བཤད་ཀྱི་རེད། ས་བཅད་མི་འདྲ་བ་བཞི་པོ་དེ་ག་རེ་རེད་ཟེར་ལབ་དུས། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཀྱི་རེད། ད་དེ་ཡང་གང་གིས་འཇུག་པར་བྱེད་པ་ཟེར་ཡ་གི་ས་བཅད་དེའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ག་རེ་སླེབས་ཡོང་གི་རེད་ཟེར་དུས་སྔོན་འཇུག་ལྔ་པོ་དེ་ནི་ངོས་འཛིན་བྱེད་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནི་འ་མོ་ཡིག། མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་དེ་རེད། ད་དེ་གིས་ག་རེ་ངོས་འཛིན་བྱེད་ཡོང་གི་རེད་ཟེར་དུས། གང་གིས་འཇུག་པར་བྱེད་པ་ཟེར་ཡ་གི་སྔོན་འཇུག་ལྔ་པོ་དེའི་ནང་ལོགས་ནས་ནི་ཕོ་ག་རེ་རེད། མ་ནིང་ག་རེ་རེད། མོ་ག་རེ་རེད། ཤིན་ཏུ་མོ་ག་རེ་རེད། དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱས་པའི་ནང་ལོགས་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་བ་ཡིག་དེ་སྔོན་འཇུག་གི་ཕོ་རེད། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ག་ད་གཉིས་པོ་དེ་སྔོན་འཇུག་གི་མ་ནིང་རེད། ཨ་ནི་སྔོན་འཇུག་ལྔ་ལ་ནང་ནས་འ་དེ་སྔོན་འཇུག་གི་མོ་རེད། སྔོན་འཇུག་ལྔ་ལ་ནང་ནས་མ་དེ་སྔོན་འཇུག་གི་ཤིན་ཏུ་མོ་རེད་ཅེས་ནས་ད་ངོས་འཛིན་དེ་དོན་དག་དེ་ཚིག་འགྲེལ་འདྲ་པོ་བརྒྱབ་པ་ཡིན་ན་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་ནས་སླེབས་ཡོང་དུས་ཙམ་པ་ལ་དེ་གས་དེ་ད་སྔོན་ཕོ་རེད་པས་མོ་རེད་པས་ཟེར་ཏེ་སྐད་ཆ་བཤད་སྟངས་དེ་ཚོ་ཚང་མ་ལོ་ཁོ་རང་གི་ས་གནས་དང་གནས་བབ་དང་བསྟུན་ས་བསྟུན་ཕྱོགས་ཀྱི་ཐོག་ནས་འགྲོ་དགོས་རེད་པ། གཅིག་ལ་བསྟུན་ནས་བཞག་པ་མ་གཏོགས་བསྟུན་ནས་མ་བཞག་བསྟུན་ནས་ཁྱེད་ནི་བསྟུན་མི་དགོས་པའི་ཐོག་ནས་ཁོ་ཕོ་རེད་དམ་མོ་རེད་ཟེར་ནས་བཞག་ཡ་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་སྔོན་ལ་མིང་གཞི་གི་རྟགས་བྱ་བ་བཤད་ཟེར་ན་དང་པོ་ཡི་གེ་གི་རྟགས་བྱ་བ་བཤད་པའི་སྐབས་དེ་ལ། དབྱངས་དེ་གསལ་བྱེད་ལ་བསྟུན་ནས་མོ་རེད། གསལ་བྱེད་དེ་དབྱངས་ལ་བསྟུན་ནས་ཕོ་རེད་ཟེར་ནས་ཕོ་བཞག་རེད། ཕོ་རེད་ཟེར་བསྡད་ཡག་གི་གསལ་བྱེད་30་པོ་དེ་ལ་ཡང་ནང་གསེས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡོང་དུས་ནང་ཁུལ་ལ་ཨ་ནི་སྒྲ་གདངས་དྲག་ཞན་གྱི་སྟེང་ནས་བྱེད་རྩོལ་དྲག་ཞན་གྱི་སྟེང་ནས་ཨ་ནི་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་དེ་གས་དེ་དབྱེ་བ་ཕྱེ་རེད། ད་དེ་གས་དེ་ཁོ་རང་མིང་གཞི་ཁོ་རང་གི་ངོ་བོའི་ཆ་ནས་ཟེར་བ་རེད་ད། གསལ་བྱེད་ཀྱི་ངོ་བོའི་ཆ་ནས། གསལ་བྱེད་ཀྱི་ངོ་བོའི་ཆ་ནས་ཁོ་ཕོ་རེད་མ་ནིང་རེད་མོ་རེད་མོ་གཤམ་རེད་ཟེར་དེ་ཡ་དེ་ཚོ་བཤད། ད་ལྟ་འདི་ག་རེ་ལབ་པ་རེད་ཟེར་ན། ད་དེ་འདྲས་ཀྱི་ཡི་གེ་དེ་གས་དེ་ཁོ་སྔོན་འཇུག་གི་རྣམ་པའི་ནང་ལོགས་ལ་འཇུག་པ་ཡིན་ན། སྔོན་འཇུག་གི་གོ་གནས་སྒང་ལ་བསྡད་པ་ཡིན་ན་ཨ་ནི་ཁོ་སྔོན་འཇུག་གི་གོ་གནས་ནང་ལོགས་ལ་ཁོ་ཕོ་ཆགས་ཀྱི་ཡོད་རེད་པས་མོ་ཆགས་ཀྱི་ཡོད་རེད་པས་ཟེར་ནས་ག་རེ་རེད་ཟེར་ནས་ལབ་ཡོང་དུས་ད་འདི་ལ། ཨ་ནི་སྔོན་འཇུག་གི་གོ་གནས་ནང་ལ་བསྡད་ཡོང་དུས་ཨ་ནི་ཁོ་ཕོ་ཆགས་འགྲོ་གི་ཡོད་རེད། མ་ནིང་ཆགས་འགྲོ་གི་ཡོད་རེད། ཨ་ནི་མོ་ཆགས་འགྲོ་གི་རེད། ཤིན་ཏུ་མོ་ཆགས་འགྲོ་གི་རེད་ཟེར་ནས་དེ་ལོགས་ཀ་རེད། དཔེར་ན། ཡི་གེ་བ་ཡིག་ལྟ་བུ་དེ་ དབྱངས་དང་གསལ་བྱེད་གཉིས་བསྡུར་བའི་སྐབས་དེ་ལ་ཁོ་ཕོ་རེད་པས་མོ་རེད་པས་ལབ་པ་ཡིན་ན་ཁོ་ཕོ་རེད་པ། ཁོ་གསལ་བྱེད་ཡིན་ཙང་དབྱངས་དང་བསྡུར་ན་ཕོ་རེད། ཡིན་ན་ཡང་ད་ཡི་གེ་བ་ཡིག་དེ་མིང་གཞི་གི་ནང་ལོགས་ལ་ཁོ་མིང་གཞི་གི་ངོ་བོ་ལ་བསྡད་ཡོང་དུས་ཁོ་ཕོ་རེད་པས་མོ་རེད་པས་མ་ནིང་རེད་པས་ཟེར་བྱས་ནས་ལབ་ཡོང་དུས་དེ་དུས་སྐབས་ལ་ཁོ་མོ་ཆགས་འགྲོ་གི་རེད་པ། ད་ཡིན་ན་ཡང་ཡི་གེ་བ་ཡིག་དེ་ཁོ་རང་པོ་ཟི་ཤན་ཟེར་དགོས་རེད་པ། ས་ཆ་དེ་སྔོན་འཇུག་གི་བསྡད་ས་ལ་ཁོ་བཞག་ཡོང་དུས་ཁོ་ག་རེ་ཆགས་འགྲོ་རེད་ཟེར་དུས། ད་ཁོ་ག་རེ་ཆགས་འགྲོ་རེད། ཕོ་ཆགས་འགྲོ་རེད། སྒྲ་ཚོགས་ཕྲ་བ་ཆགས་འགྲོ་རེད། ད་ག་ནང་བཞིན་གྱི་བྱས་ནས་ག་ད་གཉིས་པོ་དེ་གསལ་བྱེད་དབྱངས་དང་བསྡུར་ན་ད་ཁོ་གསལ་བྱེད་ཡིན་ཙང་ཕོ་རེད་དེ། གསལ་བྱེད་ཀྱི་ནང་ལོགས་ལ་ཡང་བསྡུར་ཡོང་དུས་ཙམ་པ་ལ་ག་ད་གཉིས་པོ་དེ་མོ་རེད་པ། ཡིན་ན་ཡང་ཁོ་མིང་གཞི་ག་རེ་ཟེར་དགོས་རེད། སྔོན་འཇུག་གི་གོ་གནས་སྒང་ལ་སླེབས་ཡོང་དུས་ཁོ་གཉིས་མ་ནིང་ཆགས་འགྲོ་གི་ཡོད་རེད་ཟེར་ནས། ད་གང་ཅི་དེའི་གི་རིགས་འགྲེ་བཏང་བྱས་ནས་ཡང་ཁོ་ཨོ་ད་འདི་ཕོ་རེད་ལབ་སོང་། ཨ་ནི་ཕར་ཕྱོགས་འདི་ལ་མོ་རེད་ཤག་ཁ་ཕྱོགས་འདི་ལ་ཚུར་རེད་ཤག་ཟེར་དུས་ཙམ་པ་ལ་ཁོ་ས་གནས་ས་གནས་ལ་བལྟས་ནས་འགྲོ་དགོས་རེད། ས་གནས་འདི་གི་ནང་ལོགས་ལ་བཞག་ན་ཡི་གེ་གཅིག་ཡིན་ན་ཡང་ཡི་གེ་དེ་ས་གནས་འདི་གི་སྔོན་འཇུག་གི་ངོ་བོ་ལ་བསྡད་ཡོང་དུས་ཕོ་ཆགས་འགྲོ་ངེས། མིང་གཞི་གི་ངོ་བོ་ལ་བསྡད་ཡོང་དུས་མོ་ཆགས་འགྲོ་ངེས། ཡི་གེ་གི་ངོ་བོ་ལ་བསྡད་ཡོང་དུས་ཕོ་ཆགས་འགྲོ་ངེས། རྗེས་འཇུག་ངོ་བོ་ལ་བསྡད་ཡོང་དུས་ཕོ་ཆགས་འགྲོ་ངེས། དེ་འདྲ་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ། འདི་ལ་ཚིག་འགྲེལ་བརྒྱབ་ཡོང་དུས་ཙམ་པ་ལ་བ་ཡིག་དེ་སྔོན་འཇུག་གི་ཕོ། ག་ད་གཉིས་པོ་དེ་སྔོན་འཇུག་གི་མ་ནིང་། ཨ་ནི་ག་རེ་ཟེར་དགོས་རེད། འ་དེ་སྔོན་འཇུག་གི་མོ། མ་དེ་སྔོན་འཇུག་གི་ཤིན་ཏུ་མོ་རེད་ཟེར་བྱས་ནས་ད་དཔེ་ད་ཡིན་དེ་ནན་པོ་ལབ་དགོས་ཡ་དེ་གལ་ཆེན་པོ་ཡོད་རེད། གཞན་མ་གཏོགས་ད་ང་ཚོ་རྒན་པ་འདྲ་བོ་ཅིག་ཡིན་ན་ད་ཕྲུ་གུ་གལ་མ་རེད་དེ། གཞོན་སྐྱེས་འདྲ་བོ་ཅིག་ཆུང་ཆུང་དེ་འདྲ་ཡིན་ན་ད་དེ་ག་འདྲས་ཅིག་ཡིན་ན་ཕོ་རེད་ལབ་གི་འདུག་མོ་རེད་ལབ་གི་འདུག་ག་རེ་ག་རེ་རེད་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་ང་ཚོ་ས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 ོ་གི་ས་གནས་སོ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 ་ལ་པོ་ཟི་ཤན་སོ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 ་ལ་ཨ་ནི་ག་རེ་ག་རེ་ཆགས་མ་ཆགས་ཀྱི་ཐོག་ནས་ཡོད་པ་ཡིན་དུས་ཙམ་པ་ལ། ད་སྔོན་འཇུག་གི་རྟགས་དབྱེ་བ་བཤད་པ་དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་པ་དང་། གང་ལ་འཇུག་པར་བྱེད་པ་ཟེར་གཉིས་ཡོད་པའི་ནང་ལོགས་ནས་དང་པོ་གང་གིས་འཇུག་པར་བྱེད་པ་ཟེར་ཡ་དེ་གི་སྔོན་འཇུག་ལྔ་པོ་དེ་ཕོ་མོ་མ་ནིང་དེ་གས་དེ་ངོས་འཛིན་བྱས་པ་རེད། ད་ཕོ་མོ་མ་ནིང་དེ་གས་དེ་ངོས་འཛིན་བྱས་ཚར་བའི་གཞུག་གུ་དེ་ལ་ད་དེ་གས་དེ་ལ་ཕོ་རེད་པས་མོ་རེད་པས་མ་ནིང་རེད་པས་མོ་གཤམ་རེད་ཟེར་བསྡད་ཡ་དེ་ཚོ་དེ་ད་ཤིན་ཏུ་མོ་རེད་ཟེར་བསྡད་ཡ་དེ་ཚོ་གྲས་དེ་ད་གཞུག་གུ་གི་ཇི་ལྟར་འཇུག་པ་ནང་ལོགས་ལ་སླེབས་ཀྱི་རེད། དེ་མ་ཤེས་ཡ་གང་ཡང་མི་འདུག་དེ་འདྲ་ཡིན་ཙང་ང་དེ་ལ་བསྐྱར་བཤད་ཡང་བཤད་ཞུ་གི་མེད། ད་དེ་རིང་ང་ཚོ་རྦད་དེ་ཤུགས་སྒྲིམ་ས་ཟེར་ནས་འདྲ་འདུག་རྦད་དེ་གཏད་ས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གང་ལ་འཇུག་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གང་ལ་འཇུག་པ་ཟེར་ཡ་དེ་རྟགས་འཇུག་རྩ་བའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་དེ། དེ་དཀའ་གནད་གསལ་བའི་མེ་ལོང་ནང་ལ་མར་སྡོམ་རྒྱག་འོང་དུས་སྡོམ་ཞེ་པོ་སྙིང་རྗེ་མོ་ཞིག་རྒྱག་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་རྣམས་གང་ལ་གང་འཇུག་ན། ཕོ་ཡིག་བ་ནི་ཀ་ཅ་ཏ། ཙ་ག་ང་ཇ་ཉ་ད་ན། ཛ་ཤ་ཟ་ར་ཤ་ས་འཇུག་དེ་རེད། མ་ནིང་ག་ནི་ཅ་ཏ་ཙ། ཉ་ད་ན་ཤ་ཟ་ཡ་ཤ་ཟ་འཇུག་མ་ནིང་ད་ཡིག་ནི་ཀ་བ་ག་བ་ང་མ་འཇུག་རེད་པ། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཇ་ཐ་ཚ་ག་ཇ་ད། ཛ་ང་ཉ་ན་ང་ལ་འཇུག་ཟེར་ནས། ཁ་ཇའི་རྩ་བ་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་དེ་རེད། ད་དེའི་ནང་ལོགས་ནས་ད་དེ་རིང་ང་ཚོ་དང་པོ་ཚིག་འགྲེལ་རོབ་རོབ་ཅིག་བརྒྱབ་པ་ཡིན་ན་ཟེར་བ། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་དེ་བ་ཡིག་བ་དེ་རེད་གསུངས་སོང་། ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་ཡིན་པ་ཡིན་ན། ཕོ་ཡིག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ག་ཚོད་ལ་འཇུག་གི་རེད་ལབ་པ་ཡིན་ན། མིང་གཞི་ཡི་གེ་16་ལ་འཇུག་གི་རེད། ད་མིང་གཞི་ཡི་གེ་16་ལ་འཇུག་གི་ཡོད་པ་ཡིན་ན་ཨ་ནི་ག་འདྲས་བྱས་ནས་འཇུག་གི་རེད་ལབ་འོང་དུས་ཕོ་ཡིག་བ་ནི་ཀ་ཅ་ཏ་ཙ། དེ་གས་དེ་ཕོ་བྱས། ག་ཇ་ད་ཉ་ན་ཉ་ད་ན་ཛ་ཤ་ཟ་ར་ཤ་ས། དེ་གས་དེ་ཆ་ཚང་མོ་ནང་ལ་ཕར་བཏང་བྱས་ནས་མདོར་བསྡུས་ན་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་16་ཐམ་པ་ལ་འཇུག་གི་རེད་ཟེར་བྱས་ནས་དོན་དག་རྡོག་རྡོག་དེ་རེད། ད་བྱས་ན་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་དེ་ལ་ག་དང་ད་གཉིས་ཡོད་རེད་པ། གཉིས་ཡོད་པའི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་རེད་ལབ་པ་ཡིན་ན་མིང་གཞི་ཡི་གེ་11་ལ་འཇུག་གི་རེད། 11་ལ་ག་འདྲས་འཇུག་གི་རེད་ལབ་ཡིན་ན་མ་ནིང་ག་ནི་ཅ་ཏ་ཙ་ཕོ་ལ་བྱས། ཉ་ད་ན་ཤ་ཟ་ཡ་ཤ་ས་དེ་གས་མོ་བྱས་ནས་མདོར་བསྡུས་པ་ཡིན་ན་ཨ་ནི་ཡི་གེ་11་ལ་འཇུག་རེད་ཟེར། ད་ད་ནང་བཞིན་གྱི་སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ད་ཡིག་དེ་འཇུག་ས་ག་བ་ལ་འཇུག་གི་རེད་ལབ་འོང་དུས་ཡི་གེ་དྲུག་ལ་འཇུག་གི་རེད། ཡི་གེ་དྲུག་དེ་ག་རེ་རེད་ཟེར་དུས་ཀ་པ་ག་བ་ང་མ་བྱས་ནས་ཡི་གེ་མི་འདྲ་བ་དྲུག་ལ་འཇུག་གི་རེད་ཟེར། ད་ནི་ཨ་ནི་མོ་ཡིག་འ་དེ་ ཨ་ནི་ཡི་གེ་ག་ཚོད་ལ་འཇུག་གི་རེད་ལབ་འོང་དུས་ཡི་གེ་10་ཐམ་པ་ལ་འཇུག་གི་རེད། 10་དེ་ག་བ་ལ་འཇུག་གི་རེད་ཟེར་དུས་མོ་ཡིག་ཧ་ནི་ག་ཇ་ད་བ་ཚ་ཁ་ཆ་ཐ་བ་ཚ་ཟེར་བྱས་ནས་འོ་དེ་གས་དེ་ལ་འཇུག་གི་རེད། དེ་ནས་ཐ་མ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་རེད་ལབ་འོང་དུས་11་ལ་འཇུག་གི་རེད། 11་ག་རེ་རེད་ཟེར་དུས་ཙམ་པ་ལ་ཁ་ཆ་ཐ་ཚ་ག་ཇ་ད་ཛ་ང་ཉ་ན་རྣམས་ལ་འཇུག་གི་རེད་ཟེར་བྱས་ནས་ད་ཡི་གེ་འཇུག་ས་གི་ཡི་གེ་དེ་གས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་16་ལ་འཇུག་ག་ཡིག་དེ་མིང་གཞིའི་ཡི་གེ་11་ལ་འཇུག་ད་ཡིག་དེ་མིང་གཞི་དྲུག་ལ་འཇུག་འ་ཡིག་དེ་མིང་གཞི་10་ལ་འཇུག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མ་ཡིག་དེ་མིང་གཞི་11་ལ་འཇུག་བྱས་ནས་འཇུག་སྟངས་འདྲ་པོ་དེ་འཇུག་ཚད་ཀྱི་རྣམ་གཞག་དེ་འདྲས་ཅིག་རེད་ཟེར་བྱས་ནས་ད་དེ་རེད། ད་དངོས་གནས་བྱེད་ཀྱི་ཡིན་ན་མདོར་བསྡུས་ཅིག་བྱས་ན་ད་དེ་རེད། ནི་དེ་ལ་འཇུག་གི་ཡོད་རེད་ལབ་བཞག་ན་ཚར་རེད། དེ་ཡིན་ན་ཡང་དེ་ཙམ་ཅིག་ང་ཚོ་ད་འགྲིག་གི་ཡོད་མ་རེད། ད་ང་ཚོ་དངོས་གནས་ཅིག་ཡག་པོ་སྦྱང་མཁན་ཅིག་ཡིན་པ་ཡིན་ན། ད་སྔོན་འཇུག་ལྔ་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་ཡོད་ན། ཨ་ནི་16་དེ་ངོས་འཛིན་བྱས་དེ་བྲིས་དེབ་ནང་ལ་མར་བྲིས་དགོས་པ་རེད། དེ་བྲིས་ཚར་བའི་གཞུག་གུ་དེ་ལ་ཨ་ནི་འཇུག་སྟངས་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ད་དེ་རིང་ང་ཚོ་ཞིབ་ཚགས་པོ་བྱས་ནས་སྦྱང་ཡ་དེ་དེ་རེད། དེ་འདྲ་ཡིན་ཙང་ད་ལྟ་ངས་འདི་འདྲའི་བྲིས་སྟངས་ཅིག་ངས་ཁྱེད་རང་ཚོ་ལ་དཔེ་སྟོན་ཡག་གི་ཆེད་དུ་ཅིག་བཟོས་ཡོད། དེ་ངས་ཁྱེད་རང་ཚོ་ལ་བསྐུར་གྱི་ཡིན། ཨོ་ཡ། ད་གོང་དུ་ཞུས་པ་ནང་བཞིན་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་རེད། ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་ཡོད་རེད། ད་16་ལ་འཇུག་གི་ཡོད་ན། ད་16་དེ་ངོས་འཛིན་ད་གིན་གོང་ལ་ཞུས་ཚར་བ་རེད། ཡིན་ན་ཡང་དེའི་ནང་ལ་ངོས་འཛིན་ཞུ་བའི་སྐབས་དེ་ལ་ག་རེ་ངོས་འཛིན་ཞུས་ཡོད་རེད་ཟེར་དུས་ཙམ་པ་ལ། ཡི་གེ་ག་བ་ལ་འཇུག་དང་མ་འཇུག་ཙམ་ཅིག་མ་གཏོགས། དེ་ཡི་གེ་ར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 ེ་ལ་འཇུག་ལུགས་འཇུག་སྟངས་དེ་ང་ཚོ་བཤད་ཡོད་མ་རེད། དེ་འདྲ་མེད་པ་ཡིན་དུས་ད་ལྟ་འདི་ལ་ཡ། པར་བཏང་པ་དེའི་ནང་ལོགས་ལ་བལྟས་དང་། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཀ་ལ་འཇུག་པ་དེའི་ཚེ་ན། ཀྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་རེད་ཟེར་ནས་ལབ་འདུག་བ། འོ་འདུག་སེ་བྱས་ནས་ལབ་ཡོང་དུས་ད་ངེས་པར་དུ་འདི་བ་ལ་མཁྱེན་དགོས་ཡ་ཅིག་ལ་ཨེ་འདྲ་ཅིག་ཡོད་རེད། ད་ང་ཚོ་བོད་པའི་ཡི་གེ་སྔོན་འཇུག་དེ་གས་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་ཡོང་དུས། འཇུག་ལུགས་འཇུག་སྟངས་དེ་ཡང་མིན་ན་རྐྱང་པ་གི་ཐོག་ནས་འཇུག་གི་ཡོད་རེད། ཡང་མིན་ན་འདོགས་ཀྱི་ཐོག་ནས་འཇུག་གི་ཡོད་རེད། ཡང་མིན་ན་བརྩེགས་ཀྱི་ཐོག་ནས་འཇུག་གི་ཡོད་རེད། ད་འདི་ག་འདྲ་རེད་ལབ་ཡིན་ན། རྐྱང་པ་ཐོག་ནས་འཇུག་གི་རེད་ཟེར་དུས་ཙམ་པ་ལ། ཨ་ནི་ཡ་བཏགས་ར་བཏགས་ལ་བཏགས་མེད་པ། ར་མགོ་ལ་མགོ་ས་མགོ་མེད་པ། དབྱངས་ཙམ་ཡོད་བསྡད་པའི་འཇུག་སྟངས་ཅིག་ཡོད་རེད་བ། འོ་དེ་ལ་ཡ་རྐྱང་པ་གི་ཐོག་ནས་འཇུག་པ་ཟེར། དཔེར་ན་བའོ་ཕ་དེ་ཀ་ལ་འཇུག་གི་ཡོད་ན་ཕ་དེ་ཀ་ལ་རྐྱང་པ་གི་ཐོག་ནས་འཇུག་གི་རེད་ཟེར་དུས་ཙམ་པ་ལ་ག་འདྲས་འཇུག་གི་རེད་ཟེར་ན། བའོ་ཀ་ག་ཀ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་དེ་རྐྱང་པ་གི་ཐོག་ནས་འཇུག་པ་རེད། དེ་རྐྱང་པ་གི་ཐོག་ནས་འཇུག་ཟེར་དུས་ཙམ་པ་ལ་དེ་ལ་ར་མགོ་ལ་མགོ་ས་མགོ་གི་བརྩེགས་ཡོད་མ་རེད། ཡ་བཏགས་ར་བཏགས་ལ་བཏགས་ཀྱི་འདོགས་ཡོད་མ་རེད། དེ་འདྲས་མེད་པ་ཡིན་ཙང་འདོགས་དང་བརྩེགས་གཉིས་ཀ་མེད་པ་དེ་ལ་ག་རེ་ཟེར་གི་རེད་ཟེར་ན་རྐྱང་པ་ཟེར་གི་རེད། དེ་འདྲས་ཡིན་པ་ཡིན་ཙང་སྔོན་འཇུག་ལྔ་གི་ནང་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ཡི་གེ་ཀ་ལ་འཇུག་པ་དེའི་ཚེ་ན་ཀྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་རེད། ད་དཔེར་ན་ཆ་བཞག་ན་རྐྱང་པ་གི་ཐོག་ནས་འཇུག་པའི་དཔེ་འདྲ་བོ་ཅིག་ལ་བའོ་ཀ་ག་ཀག་རེད་བ། ཨ་ནི་འདོགས་གི་ཐོག་ནས་འཇུག་ཡ་འདྲ་བོ་ཅིག་ནི་བའོ་ཀ་ར་བཏགས་ཀྲ། བའོ་ཀ་ཡ་བཏགས་ཀྱ་ག་ཀྱག་ཨ་འདྲས་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་བརྩེགས་ཀྱི་ཐོག་ནས་འཇུག་ཡ་ཡོད་རེད་པས་ཟེར་ན་འཇུག་ཡ་ཡོད་རེད། བའོ་ར་ཀ་བཏགས་རྐ་ན་རོ་རྐོ་རེད་བ། བའོ་ས་ཀ་བཏགས་སྐ་ན་རོ་སྐོ་ཟེར་ཡ་འདྲ་བོ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། ཕོ་བ་ཡིག་དེ་མིང་གཞིའི་ཡི་གེ་ཀ་ལ་འཇུག་པ་དེའི་ཚེ་ཀྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད་ཟེར་ནས། དུ་ཟེར་ནས་ཤེས་དགོས་པ་རེད། ད་དེ་མར་བྲིས་ན་མ་གཏོགས་ཉན་ནས་ཤེས་ཡ་ཅིག་དང་ར་འཕྲོད་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་མར་བྲིས་ཡོང་དུས་ཙམ་པ་ལ་རྐྱང་པ་ལ་འཇུག་ཡ་གི་དཔེ་བརྗོད་སོ་སོ་གི་ག་ཚོད་ཐུབ་ཐུབ། འདོགས་ལ་འཇུག་ཡ་གི་དཔེ་བརྗོད་སོ་སོ་ག་ཚོད་ཐུབ་ཐུབ། བརྩེགས་ལ་འཇུག་ས་གི་དཔེ་བརྗོད་སོ་སོ་ག་ཚོད་ཐུབ་ཐུབ་བྲིས་དགོས་པ་རེད། ད་འདི་ང་ཚོ་དངོས་གནས་བྱེད་ཀྱི་ཡིན་ན། ད་དཀའ་གནད་གསལ་བའི་མེ་ལོང་ཡིན་ན་འདྲ་འདུག་རྟགས་འཇུག་སྦྱངས་པའི་སྐབས་ལ་གང་ལ་འཇུག་པ་བཤད་པ་ཟེར་དེ་ལ་དཔེ་ཟླ་བ་མང་པོ་འགོར་ཡ་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ད་དེ་གས་དེ་ལ་འཇུག་ཚར་རེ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 ་ལ་དཔེ་བརྗོད་བཞག་དཔེ་བརྗོད་བཞག་དཔེ་བརྗོད་བཞག་ནས་འགྲོ་ཡོང་དུས་ཁྱེད་རང་གི་དག་ཆ་དེ་ཕྱུག་པོ་ཞེ་པོ་ཆགས་འགྲོ་གི་རེད། ད་དེ་འདྲས་ཀྱི་སྔོན་འཇུག་དེ་བ་དེ་ཨ་ནི་ཀ་ལ་འཇུག་འདི་ཀྱང་འདོགས་བརྩེགས་གསུམ་ཀ་ལ་འཇུག་ཡ་ཡོད་རེད། དཔེར་ན་འདྲེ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 ་རེད་ཟེར་ནས་དཔེ་བརྗོད་མང་པོ་བཞག་ནས་འགྲོ་ཡོང་དུས་ཁྱེད་རང་གི་དག་ཆ་དེ་ཕྱུག་པོ་ཞེ་པོ་ཅིག་དང་དག་ཆ་དེ་ངེས་པོ་ཞེ་པོ་ཅིག་ཆགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ང་ཚོ་དེ་རིང་ཉི་མ་གཅིག་ལ་ཚར་དགོས་པ་ཡིན་དུས་ངས་མདོར་བསྡུས་མདོར་བསྡུས་ཅིག་བྲིས་ནས་ལབ་ཀྱི་རེད། དེ་འདྲའི་ལབ་ཡོང་དུས་ཁྱེད་རང་ཚོ་གིས་སོ་སོ་བྲིས་དེབ་ནང་ལ་མར་བྲིས་བྱས་ནས། འོ་ད་དེ་གས་དེ་ལ་དཔེ་བརྗོད་བཞག་ས་འདྲ་བོ་དེ་སོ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 ་བཟོས་དགོས་པ་རེད། མདོར་བསྡུས་པ་ཡིན་ན་བ་ཡིག་དེ་ཀ་ཡིག་ལ་འཇུག་པ་དེའི་ཚེ་ན་ཨ་ནི་ཀྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་དགོས་པ་རེད་གཅིག་བྱས། ད་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་ཅ་ལ་འཇུག་པ་དེའི་ཚེ་རྐྱང་འཕུལ་ཁོ་ན་རེད། ཅ་ལ་འཇུག་པ་དེ་ཡི་ཚེ། རྐྱང་པ་རེད་མ་གཏོགས་བྱས་པའི་བརྩེགས་བྱ་ས་འཇའ་ས་ཁོ་ར་ཡོད་མ་རེད། གང་ཡིན་ཟེར་ན། བའོ་ར་ཅ་བཏགས། བའོ་ལ་ཅ་བཏགས། ཨ་ནི་བའོ་ས་ཅ་བཏགས་ཟེར་ཡ་དེ་ནི་ཡོད་ཁོ་ར་ཡོད་མ་རེད། དེ་ནི་ཅ་ལ་ཡ་བཏགས་ར་བཏགས་ལ་བཏགས་ནི་ཐོབ་ཁུ་ཁོ་ར་མ་རེད། དེ་འདྲ་ཡིན་པ་ཡིན་ཙང་བ་བ་ཡིག་དེ་ཅ་ལ་འཇུག་པ་དེའི་ཚེ་རྐྱང་པོའི་ཁོ་ན་རེད། རྐྱང་པོའི་ཁོ་ན་ཡིན་པའི་གི་དཔེར་བརྗོད་འདྲ་བོ་བཞག་ན་བའོ་ཅ་ཁ་ལྕགས་ཟེར་ཡ་འདྲ་བོ་དེ་འདྲའི་བཞག་ནས་བཞག་ཡ་ཡོད་རེད་བ། དེ་ནས་བ་བ་ཡིག་དེ་ཏ་ལ་འཇུག་པ་དེའི་ཚེ་རྐྱང་བརྩེགས་གཉིས་རེད། ད་འདི་ཡང་མི་འདྲ་བ་ཅིག་རེད། རྐྱང་བརྩེགས་གཉིས་ཟེར་དུས་ཙམ་པ་ལ་རྐྱང་པ་གི་ཐོག་ནས་འཇུག་གི་རེད། བརྩེགས་ཀྱི་ཐོག་ནས་འཇུག་གི་རེད། ཡིན་ནའི་མདོག་རྩ་བ་ཉིད་ནས་ཡོད་མ་རེད། མདོག་མེད་པ་ལ་དེ་ལ་རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་པ་ཟེར། དཔེར་ན་ཏ་དེ་ལ་རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་ཟེར་དུས་ག་འདྲས་བྱས་ནས་འཇུག་གི་རེད་ཟེར་ན། ཏ་ལ་རྐྱང་པ་གི་ཐོག་ནས་འཇུག་པ་ཡིན་ན་བའོ་ཏ་ཁ་སྟག། བའོ་ཏ་ང་སྟང་འདྲ་ཡོད་རེད་བ། བའོ་ཏ་ད་ཏད་ཟེར་ནས་ཡོད་རེད་བ། བརྩེགས་ཀྱི་ཐོག་ནས་འཇུག་འོང་དུས་ཙམ་པ་ལ་ཡོད་རེད་བ། བའོ་ར་ཏ་བཏགས་རྟ། འགྲེང་བུ་རྟེ་ན་བཞག་རྟེན། ཨ་ནི་བའོ་ར་ཏ་བཏགས་རྟ་ན་རྟེན་ཟེར་ཡ་འདྲ་བོ་ཡོད་རེད་བ། དེ་འདྲ་ཡིན་ཙང་བརྩེགས་ཀྱི་ཐོག་ནས་འཇུག་པ་རེད། ད་ནང་བཞིན་སྔོན་འཇུག་བ་བ་ཡིག་དེ་ཙ་ལ་འཇུག་པ་དེའི་ཚེ་རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་པ་རེད། རྐྱང་བརྩེགས་གཉིས་ཀྱི་ཐོག་ནས་འཇུག་པ་ཟེར་དུས་ད་ག་ནང་བཞིན་བྱས་ནས་རྐྱང་པ་གི་ཐོག་ནས་འཇུག་ཡ་དེ་བའོ་ཙ་ན་རོ་ཙོ་ང་བཙོང་ཟེར་ཡ་འདྲ་བོ། བརྩེགས་ཀྱི་ཐོག་ནས་འཇུག་གི་ཡོད་ན་བའོ་ར་ཙ་བཏགས་རྩ། འགྲེང་བུ་རྩེ་ཁ་ས་བརྩེགས་ཁོ་རང་རེད་འདུག་བ། དེ་དེ་འདྲའི་འདྲ་བོ་རེད། ད་བ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ག་ལ་འཇུག་པ་དེ་ཡི་ཚེ་ན་ཨ་ནི་ག་འདྲ་ཞིག་འཇུག་གི་ཡོད་རེད་ལབ་འོང་དུས་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་པ་རེད། ད་རྐྱང་འདོགས་བརྩེགས་གསུམ་འཇུག་ས་དེ་ད་ལྟ་གཉིས་སླེབས་སོང་ང་། དེ་གཉིས་མ་གཏོགས་ཡོད་ཡ་ཡོད་མ་རེད། སྤྱིར་བཏང་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་ག་ལ་རྐྱང་འདོགས་བརྩེགས་གསུམ་ཐོག་ནས་ག་འདྲས་འཇུག་གི་ཡོད་རེད་ཟེར་ན་ནི་ག་ལ་རྐྱང་པ་གི་ཐོག་ནས་འཇུག་ཡ་ད་ལས་སླ་པོ་རེད། བའོ་ག་ད་གད། བའོ་ག་ས་གད་ཟེར་ཡ་འདྲ་བོ། བའོ་ག་ན་རོ་གོ་ཟེར་ཡ་འདྲ་བོ་རེད། འདོགས་ཀྱི་ཐོག་ནས་འཇུག་ཡ་ཡིན་ན་བའོ་ག་ཡ་བཏགས་གྱ་ང་ས་གྱང་ཟེར་ཡ་འདྲ་བོ་ཡོད་རེད་བ། བརྩེགས་ཀྱི་ཐོག་ནས་འཇུག་ཡ་དེ་ནི་ཡོད་རེད་བ། བའོ་ར་ག་བཏགས་རྒ་ལ་བརྒལ་ཟེར་ནས་ས་མཚམས་བརྒལ་ཟེར་ཡ་འདྲ་བོ། དེ་འདྲའི་བྱས་ནས་ཡིན་དུས་བ་བ་ཡིག་དེ་ཨ་ནི་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ག་ལ་འཇུག་པ་དེའི་ཚེ་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་གི་ཡོད་རེད། ད་གང་ཅི་སྡོམ་ཞིག་བརྒྱབ་པ་ཡིན་ན་ཡང་བསྐྱར་ཨ་ནི་བ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་ལ་རྐྱང་འདོགས་བརྩེགས་གསུམ་ག་གི་ཐོག་ནས་འཇུག་ས་དེ་ལ་ག་དང་ཀ་དང་ག་གཉིས་མ་གཏོགས་ཡོད་མ་རེད། ད་གང་ཅི་ཡི་གེ་སྔོན་འཇུག་ཐ་མ་ཐམས་ཅད་ཀྱི་ནང་ལོགས་ནས་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་ས་དེ་ལ་ག་དང་ཀ་གཉིས་མ་གཏོགས་སུ་གཅིག་ལ་ཀ་ནི་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་གི་ཡོད་མ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་སྔོན་འཇུག་ང་ང་ན་འགྲེང་བུ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ང་ལ་འཇུག་པ་དེ་ཡི་ཚེ་བརྩེགས་པའི་ཁོ་ན་རེད། ད་འདི་ང་ལ་འཇུག་འོང་དུས་བརྩེགས་ཀྱི་མ་གཏོགས་བྱས་པའི་རྐྱང་པ་དང་འདོགས་རྩ་བ་ཉིད་ནས་ཡོད་མ་རེད། རྐྱང་པ་བྱས་ནས་མེད་པ་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད། བའོ་ང་བའོ་ང་ཟེར་ཡ་དེ་འདྲའི་འཇུག་ས་ཁོ་ར་ཡོད་མ་རེད། རྐྱང་པ་རྩ་བ་ཉིད་ནས་མེད་རེད། དེ་ནས་ཡ་བཏགས་ར་བཏགས་ལ་བཏགས་ནི་ང་ལ་ཡ་བཏགས་ར་བཏགས་ལ་བཏགས་ཡོད་ཁོ་ར་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ཙམ་པ་ལ་ང་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་པའི་ཁོ་ན་རེད། རེད་བ། བརྩེགས་པའི་ཁོ་ན་རེད་ཟེར་དུས་ཙམ་པ་ལ་ག་འདྲས་རྒྱག་དགོས་རེད་ཟེར་དུས་བའོ་ར་ང་བཏགས་རྔ་ན་རོ་རྔོ་ཟེར་ལབ་དགོས་རེད་བ། རེད་བ། འོ་དེ་འདྲས་བྱས་ནས་བརྩེགས་པའི་ཁོ་ན་རེད། ཇ་ལ་འཇུག་པ་དེ་ཡི་ཚེ་ཡང་བརྩེགས་པའི་ཁོ་ན་རེད། བའོ་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་བཞག་རྗེད། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བཞག་རྗོད། ཨ་འདྲས་བྱས་ནས་བརྩེགས་པའི་ཁོ་ན་རེད་མ་གཏོགས་འཇུག་ས་ཡོད་མ་རེད། ཉ་ལ་འཇུག་པ་དེ་ཡི་ཚེ་ཡང་བརྩེགས་པའི་ཁོ་ན་རེད་མ་གཏོགས་འཇུག་ས་ཡོད་མ་རེད། དཔེར་ན་བའོ་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་རྙེད་ཟེར་ནས་བརྩེགས་པའི་ཁོ་ན་རེད་མ་གཏོགས་རྐྱང་པ་དང་འདོགས་རྩ་བ་ཉིད་ནས་ཡོད་མ་རེད། ད་རྐྱང་པ་མེད་པ་དེ་ཧ་གོ་ཡ་གལ་ཆེན་པོ་རེད་མ་གཏོགས་འདོགས་མེད་པ་དེ་ད་གཏན་འཁེལ་ཚར་བ། ང་དང་ཇ་དང་ཉ་དེ་གས་དེ་ལ་འདོགས་ཡོང་ས་ཁོ་ར་ཡོད་མ་རེད་བ། འོ་དེ་གས་དེ་རེད། ད་སྔོན་འཇུག་ང་ནང་ལོགས་ནས་ཨ་ནི་ད་བ་བ་ཡིག་དེ་མིང་གཞི་ད་ལ་འཇུག་པ་དེ་ཡི་ཚེ་རྐྱང་བརྩེགས་གཉིས་དེ་རེད། རྐྱང་བརྩེགས་གཉིས་ཀྱི་ཐོག་ནས་རྐྱང་པ་གི་ཐོག་ནས་འཇུག་ཡ་དེ་ནི་དཔེར་ན་ཆ་བཞག་གི་ཡིན་ན། བའོ་ད་འགྲེང་བུ་བདེ་ཟེར་ནས་རྐྱང་པ་གི་ཐོག་ནས་འཇུག་གི་ཡོད་རེད། བརྩེགས་ཀྱི་ཐོག་ནས་འཇུག་གི་ཡོད་ན་བའོ་ས་ད་བཏགས་སྡ་ད་སྡད་ཟེར་ནས་ཨ་ནི་བརྩེགས་ཀྱི་ཐོག་ནས་འཇུག་གི་ཡོད་རེད། ན་ལ་འཇུག་པ་དེ་ཡི་ཚེ་ཡང་བརྩེགས་པའི་ཁོ་ན་རེད་མ་གཏོགས་རྐྱང་པ་ལ་འཇུག་ས་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། འདོགས་ནི་ན་ལ་འདོགས་ཐོབ་ཡ་ཁོ་ར་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས། བ་དེ་ན་ལ་འཇུག་པ་དེའི་ཚེ་བརྩེགས་པའི་ཁོ་ན་རེད། བརྩེགས་ཏེ་དཔེར་ན་བའོ་ར་ན་བཏགས་རྣ་ན་རྣན་ཟེར་ནས་མར་མནན་པ་ཟེར་ཡ་དེ་ནི་ནི་ག་ནས་མནན་པའི་ནི་ནི་གར་དང་མནན་པའི་སྒྲ་ཟེར་ཡ་གི་མནན་དེ་རེད། འོ་ཡ་དེ་ལ་ཡིན་ཙང་བརྩེགས་པའི་ཁོ་ན་རེད། ཛ་ལ་ཡིན་ན་ཡང་བརྩེགས་པའི་ཁོ་ན་རེད་མ་གཏོགས་འདོགས་ཐོབ་ས་ནི་ཡོད་མ་རེད། རྐྱང་པ་ཡང་རྩ་བ་ཉིད་ནས་ཐོབ་གི་མ་རེད། འོ་དེ་འདྲས་བྱས་ནི་རེད། ད་ཞ་ལ་འཇུག་པ་དེའི་ཚེ་རྐྱང་པའི་ཁོ་ན་རེད། བ་དེ་སྔོན་འཇུག་བ་དེ་ཞ་ཡིག་མིང་གཞི་ཞ་ལ་འཇུག་པ་དེའི་ཚེ་རྐྱང་པའི་ཁོ་ན་ཡིན་དེ་ག་རེ་རེད་ཟེར་དུས། དཔེར་ན། ར་མགོ་ལ་མགོ་ས་མགོ་ནི་ཞ་སྒང་ལ་ཐོབ་ཡ་ཡོད་མ་རེད། ཡ་བཏགས་ར་བཏགས་ལ་བཏགས་ནི་ཞ་ལ་ཐོབ་ཡ་ཡོད་མ་རེད། དེ་འདྲས་མེད་པ་ཡིན་ཙང་ཁོ་ལ་འཇུག་པ་དེ་རྐྱང་པའི་ཁོ་ན་རེད། རྐྱང་པའི་ཁོ་ན་ལ་འཇུག་པ་དེ་དཔེར་ན། བའོ་ཞ་ན་རོ་ཞོ་ཟེར་ཡ་འདྲ་དང་བའོ་ཞ་ཞུ་ཞུ་ཟེར་ཡ་འདྲ་བོ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་རྐྱང་པའི་ཁོ་ན་ལ་རེད། ད་ནང་བཞིན་གྱི་ཟ་ལ་འཇུག་པ་དེ་ཡི་ཚེ་རྐྱང་འདོགས་གཉིས་རེད། རྐྱང་འདོགས་གཉིས་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དུས། རྐྱང་པ་ལ་འཇུག་ཡ་དེ་ད་དཔེ་ལས་སླ་པོ་རེད་བ། བའོ་ཟ་ཟ་ཟེར་ནས་ཁ་ལག་ཟ་ཟེར་ཟ་དེ། ད་འདོགས་ཀྱི་ཐོག་ནས་འཇུག་འོང་དུས་ཙམ་པ་ལ། ཡ་བཏགས་དང་ར་བཏགས་གཉིས་ད་འགྲོ་ས་གང་ཡང་ཡོད་མ་རེད་དེ་ལ་བཏགས་འགྲོ་ས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་བའོ་ཟ་ལ་བཏགས་ཟླ། བའོ་ཟ་ལ་བཏགས་ཟླ་ན་རོ་ཟློ་ཟེར་རེད་བ། ང་ཚོ་སྔགས་བཟླ་བ། གྲངས་སྔགས་བགྲངས་པ་ལ་སྔགས་བཟླ་བ་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་བ་འོག་ཟ་ལ་བཏགས་བཟླ་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། འོ་དེ་ལ་ཡིན་རྒྱུ་ལ་བཏགས་སྒང་ལ་སླེབས་ཡོང་དུས་ཨ་ནི་འདོགས་ལ་འཇུག་གི་ཡོད་པ་ཡིན་ཙང་། ད་གང་ཅིའི་མདོར་བསྡུས་པ་ཡིན་ན་ཨ་ནི་བ་ཡིག་དེ་མིང་གཞི་ཟ་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་དང་། ད་ར་ལ་འཇུག་པ་ད་འདི་དམིགས་བསལ་ཅིག་རེད་ད། ར་ལ་འཇུག་པ་དེའི་ཚེ་འདོགས་འཕུལ་ཁོ་ན་རེད་མ་གཏོགས་འདོགས་འཕུལ་ཁོ་ན་ཡིན་མཁན་དེ་འདྲ་ཏོག་ཙམ་ཉུང་ཉུང་ཡོད་རེད་བ། དེ་འདྲ་ཡིན་ཙང་སྔོན་འཇུག་གི་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་འདོགས་འཕུལ་ཁོ་ན་འཇུག་མཁན་གཅིག་མ་གཏོགས་ཡོད་མ་རེད། དེ་ར་རེད། དཔེར་ན་ར་དེ་བ་འོག་ར་ཟེར་མཁན་དེ་ཕྱེ་ནས་འཇུག་ས་ཡོད་མ་རེད། རྐྱང་པ་ལ། བ་འོག་ར་ཟེར་དུས་དེའི་སྒང་ལ་ར་མགོ་ལ་མགོ་ས་མགོ་སྦྱར་ས་ཁོ་རང་ཡོད་མ་རེད། ར་ལ་ར་མགོ་ལ་མགོ་ས་མགོ་ཞིག་ག་པར་ཐུག་གི་རེད། ད་བ་འོག་ར་དེ་ཐོབ་ཡོང་དུས་ཙམ་པ་ལ། ཡ་བཏགས་ར་བཏགས་ཅིག་ཡང་ཐོབ་ས་ཁོ་རང་ཡོད་མ་རེད། ད་བ་འོག་ར་ཟེར་མཁན་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་དེ་ཐོབ་ཡས་དེ་ལ་གཅིག་མ་གཏོགས་ཡོད་མ་རེད། ར་ལ་ལ་བཏགས་སྦྱར་བཞག་ན་འདོགས། ལ་བཏགས་སྦྱར་བཞག་པ་ཡིན་ན་གཞི་ནས་ར་ལ་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་བ་འོག་ར་ལ་བཏགས་བརླ་ཟེར་ནས་ང་ཚོ་བརླ་ཤ་ཟེར་ཡག་གི་བརླ་ཅིག་ཡོད་རེད་བ། ཨ་ནི་བ་འོག་ར་ལ་བཏགས་བརླ་ན་བརླན་ཟེར་ནས་ང་ཚོ་རླན་པ་ཆགས་ཟེར་ཡག་གི་བརླན། འོ་དེ་འདྲས་ཅིག་ལ་འཇུག་གི་ཡོད་རེད་མ་གཏོགས། ཨ་ནི་གཞན་པ་ལ་རྩ་བ་ཉིད་ནས་འཇུག་གི་མེད་པ་ཡིན་དུས་ཨ་ནི། སྔོན་འཇུག་ཨ་ནི་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ར་ལ་འཇུག་པ་དེའི་ཚེ་འདོགས་འཕུལ་ཁོ་ན་རེད། འདོགས་དེ་ཡང་ལ་བཏགས་གཅིག་པུ་ཅིག་ལ་བཏགས་གཅིག་པུ་ཅིག་ལ་འཇུག་གི་ཡོད་རེད་མ་གཏོགས་གཞན་འཇུག་ས་ཡོད་མ་རེད། འོ་དེ་གལ་ཆེན་པོ་རེད། ད་ནང་བཞིན་གྱི་ད་མིང་གཞི་ཤ་ལ་འཇུག་པ་དེའི་ཚེ་ན་ཨ་ནི་རྐྱང་འཕུལ་ཁོ་ན་རེད། ད་དེའི་གཏན་འཁེལ་བ་རེད་པ། ཤ་ལ་ར་མགོ་ལ་མགོ་ས་མགོ་ནི་ཐོབ་ས་ཡོད་མ་རེད། ཡ་བཏགས་ར་བཏགས་ལ་བཏགས་ནི་ཐོབ་ས་ཡོད་མ་རེད། མེད་པ་ཡིན་ཙང་ཤ་ལ་འཇུག་པ་དེའི་ཚེ་ན་རྐྱང་འཕུལ་ཁོ་ན་རེད། དཔེར་ན་བ་འོག་ཤ་ཁ་ས་བཤགས། སྡིག་པ་བཤགས་ཟེར་ཡ་འདྲ་རེད་བ། འ་འོག་ཤ་ས་བཤད། སེམས་ཅན་བཤད་པ་ཟེར་ཡ་འདྲ། ད་ནང་བཞིན་གྱི་ས་ལ་འཇུག་པ་དེའི་ཚེ་ན་རྐྱང་འདོགས་གཉིས་རེད། ས་ལ་འཇུག་པ་རྐྱང་འདོགས་གཉིས་དེ་ནི་ས་ལ་རྐྱང་པ་གི་ཐོག་ནས་འཇུག་པ་དེ་ནི་བ་འོག་ས་བཏགས་བསད། སེམས་ཅན་བསད་ཡ་དང་བ་འོག་ས་ཀ་བསགས། རྒྱུ་ནོར་བསགས། དེ་འདྲ་བྱས་ནས་ཡོད་པ་རེད། ད་འདོགས་ཀྱི་ཐོག་ནས་འཇུག་ཡ་དེ་ལ་དཔེར་ན་ར་བཏགས་ཀྱི་ཐོག་ནས་འཇུག་དགོས་ཀྱི་ཡོད་པ་ཡིན་ན་ནི། བ་འོག་ས་ར་བཏགས་སྲ་འགྲེང་བུ་སྲེ་ག་བསྲེགས་ཟེར་ནས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ཡ་གི་བསྲེགས་པ། མེ་ལ་བསྲེགས་པ་ཟེར་བསྲེགས་དང་། ཨ་ནི། དེ་འདྲ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་འདོགས་ཀྱི་ཐོག་ནས་འཇུག་པ་དེ་གཏན་འཁེལ་ཚར་རེད། དེ་འདྲ་ཡིན་ཙང་ད་སྔོན་འཇུག་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ས་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད་ཟེར་ནས། ད་ད་ལྟ་ངས་དཔེར་བརྗོད་ད་མདོར་བསྡུས་མདོར་བསྡུས་བཞག་པ་རེད་བ། ད་ཁྱེད་རྣམ་པ་ཚོས་སོ་སོ་དངོས་གནས་དྲང་གནས་སྦྱང་འདོད་ཡོད་པ་ཡིན་ན་ནི་ད་འདི་གའི་རེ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 ་ལ་སོ་སོའི་ངོས་ནས་དཔེར་བརྗོད་བཞག་བྱས་ནས་ཨ་ནི་སྦྱང་དགོས་ཀྱི་ཡོད་རེད། ད་འདི་གའི་དེ་ལ་དཔེར་བརྗོད་དེ་ལ་རྐྱང་པ་གི་ཐོག་ནས་འཇུག་ས་གི་དཔེར་བརྗོད། བརྩེགས་པ་གི་ཐོག་ནས་འཇུག་ས་གི་དཔེར་བརྗོད། ཨ་ནི་འདོགས་ཀྱི་ཐོག་ནས་འཇུག་ས་གི་དཔེར་བརྗོད་བཞག་དགོས་ཀྱི་ཡོད་རེད། སྐད་ཆ་མདོར་བསྡུས་པ་ཡིན་ན་སྔོན་འཇུག་ལྔ་ལ་ནི་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག། 16་ལ་འཇུག་པ་དེའི་ནང་ལོགས་ནས་རྐྱང་དང་འདོགས་དང་བརྩེགས་གསུམ་ཀ་གི་ཐོག་ནས་འཇུག་ས་དེ་ལ་གཉིས་ཡོད། གཉིས་དེ་ཀ་དང་ག་གཉིས་པོ་དེ་རེད། ཨ་ནི་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་ས་དེ་ལ་ག་ཚོད་འདུག་ཟེར་ན་གསུམ་འདུག། གསུམ་དེ་ག་རེ་རེད་ཞེས་ཟེར་དུས་དང་པོ་ཅ་དང་ཅིག་བྱས། ཨ་ནི་དེ་ནས་མར་སླེབས་ནས་ཨ་ནི་འོ་ལགས་སོ། ཨ་ནི་ཞ་དང་གཉིས། ཨ་ནི་དེའི་གཞུག་གུ་དེ་ལ་ཤ་དང་གསུམ། དེ་ཚོ་གསུམ་དེ་ལ་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། འདོགས་འཕུལ་ཁོ་ན་འདོགས་དེ་མ་གཏོགས་བྱས་ནས་གཞན་པ་འགྲོ་ས་བྱས་ནས་མེད་རྒྱུ་ཅིག་ལ་ག་རེ་ཡོད་རེད་ཟེར་ན་མིང་གཞི་ར་དེ་ཡོད་རེད། ར་དེ་ལ་ཡིན་ན་འདོགས་འཕུལ་ཁོ་ན་ལ་འཇུག་པ་ཟེར་བྱས་ནས་གང་ཅི་མདོར་བསྡུས་པ་ཡིན་ན་ཨ་ནི་གནས་ཚུལ་འདྲ་པོ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་གས་དེ་དཔེ་ཧ་ཅང་གི་གང་ལ་འཇུག་པ་གི་རྣམ་གཞག་དེ་ཧ་ཅང་མདོར་བསྡུས་ན་དེ་འདྲ་ཅིག་རེད། དེ་ནི་ད་ག་ཅིག་གི་སྐད་ཆ་ཁ་སོ་རེ་འཇུག་ས་16་ཡོད་རེད། 10་ཡོད་རེད། དགུ་ཡོད་རེད། ལྔ་ཡོད་རེད། དྲུག་ཡོད་རེད་ཟེར་ནས་བཞག་བཞག་ན་ད་ད་གམ་ཞིག་གི་ཤེས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་གང་ལ་འཇུག་པ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་ན་འཇུག་ས་16་ཡོད་རེད། 16་དེ་གས་དེ་ལ་རྐྱང་པ་གི་ཐོག་ནས་འཇུག་ས། བརྩེགས་ཀྱི་ཐོག་ནས་འཇུག་ས། ཨ་ནི་འདོགས་ཀྱི་ཐོག་ནས་འཇུག་ས། རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་ས། རྐྱང་འདོགས་ཀྱི་ཐོག་ནས་འཇུག་ས། རྐྱང་བརྩེགས་ཀྱི་ཐོག་ནས་འཇུག་ས། ཨ་འདྲས་འདུག་ཨ་འདྲས་འདུག་ཟེར་ནས་ཆ་ཚང་ཅིག་ཧ་གོ་ན་ཡག་པོ་ཡོད་རེད། དེ་རིང་ང་ཚོ་རོབ་རོབ་ཅིག་རེད། སང་ཉིན་ང་ཚོ་བཤད་ཡོང་དུས་ཙམ་པ་ལ་ནི་ངས་དཀྲུག་དཀྲུག་ཞིག་བཏང་བྱས་ནས་ནི་ཆར་པ་ངེས་ཡ་དེ་འདྲ་བཟོས་བཞག་ན་ལས་སླ་པོ་ཆགས་ཀྱི་རེད། དེ་འདྲ་ཡིན། ད་གཉིས་པ་དེ་རེད། གཉིས་པ་དེ་སྔོན་འཇུག་ལྔ་གི་ནང་ལོགས་ནས་ད་འདི་ལས་སླ་ཤོས་དེ་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་ཡི་གེ་ག་ཚོད་ལ་འཇུག་གི་རེད་ཟེར་ན་11་ལ་འཇུག་གི་རེད། དེ་ཁ་སང་འགྲོ་ཚར་བ་རེད། ཡི་གེ་16་ལ་འཇུག་11་ལ་འཇུག་གི་ཡོད་ན་11་དེ་ལ་རྐྱང་པ་དང་ཨ་ནི་བརྩེགས་པ་དང་འདོགས་དེ་གའི་གསུམ་ནང་ལོགས་ནས་ག་འདྲས་འཇུག་གི་རེད་ལབ་ན་ད། སྔོན་འཇུག་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་འཇུག་ན་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་པས་ཁྱབ་རེད། དེ་ལ་བརྩེགས་ཡོད་མ་རེད། འདི་ལ་འདོགས་ཡོད་མ་རེད། འདོགས་རྩ་བ་ཉིད་ནས་འཇུག་གི་མ་རེད། བརྩེགས་རྩ་བ་ཉིད་ནས་མི་འཇུག་རེད། བརྩེགས་འཕུལ་ཅན་གྱི་སྔོན་འཇུག་ཡིན་ན་སྔོན་འཇུག་བ་ཡིན་པས་ཁྱབ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་འདི་ལ་རྐྱང་འཕུལ་ཁོ་ན་ལ་ཐོག་ནས་འཇུག་གི་ཡོད་རེད་ཟེར་ནས་ད་གང་ཅི་འདི་ལས་སླ་པོ་ཅིག་ཆགས་པ་རེད། འོ་དེ་འདྲས་བྱས་ནས་དེའི་གོང་ལ་ད་སྔོན་འཇུག་ལྔ་ཡི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ། རྐྱང་འཕུལ་ཁོ་ན་རེད། རྐྱང་འཕུལ་ཁོ་ན་རེད་ཟེར་ནས་དེ་ཞུས་ཚར་ནས་ད་མིང་སྔོན་འཇུག་མ་ནིང་གཞན་པ་དེ་ག་རེ་རེད་ཟེར་ན་ད་རེད་བ། ད་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དྲུག་ལ་འཇུག། དྲུག་ལ་འཇུག་པ་ནང་ལོགས་ནས་ཨ་ནི། གཅིག་ལ་མ་གཏོགས་གཞན་ཐམས་ཅད་ལོག་ལ་རྐྱང་འདོགས་གཉིས་ཀ་ཐོག་ནས་འཇུག་གཅིག་དེ་ག་རེ་རེད་ཟེར་དུས་ང་རེད། མིང་གཞི་ང་ལ་འཇུག་པ་དེའི་ཚེ་རྐྱང་འཕུལ་ཁོ་ན་རེད། རྐྱང་པ་ཁོ་ན་རེད་མ་གཏོགས་གཞན་ལྔ་ཀ་ཐམས་ཅད་ལོག་ལ་ཡ་རྐྱང་འདོགས་གཉིས་ཀ་ཐོག་ནས་འཇུག་གི་ཡོད་རེད། ད་དེ་ཡང་ག་འདྲ་རེད་ཟེར་ནས་ལབ་ཡོད་ན། ད་དཔེར་ན་སྔོན་འཇུག་ད་ལྟ་བུ་དེ་ནི་མིང་གཞི་ཀ་ལ་འཇུག་པ་དེའི་ཚེ་རྐྱང་པ་གི་ཐོག་ནས་འཇུག་པ་དེ་ནི་ད་འོ་ཀ་ར་དཀར་ཟེར་ཡ་འདྲ་བོ། འདོགས་ནས་འཇུག་པའི་འདུག་པ་དེ་ནི་ཨ་ནི་ད་འོ་ཀ་ར་ད་ཏྲ་གི་གུ་ཏྲི། ད་ག་ཚོད་དགོས་ཀྱི་ཡོད་རེད་པ། དེ་འདྲས་རེད། ད་སྔོན་འཇུག་གི་ཨ་ནི་ད་ཡིག་དེ་པ་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་དེ་ནི་ཡོད་རེད་པ། དཔེར་ན་ཆ་བཞག་གི་ཡིན་ན་རྐྱང་པ་ཁོ་ན་གི་འཇུག་པ་དེ་ནི་ད་འོ་པ་ར་པར་ཟེར་ཡ་འདྲ་བོ། འདོགས་ཀྱི་ཐོག་ནས་འཇུག་ཡ་དེ་ནི་ཡིན་ན་ད་འོ་པ་ར་ད་ཏྲ་ལ་ཏྲེལ་ཟེར་ཡ་འདྲ་བོ། ད་འོ་པ་ཡ་ད་ཅ་གི་གུ་ཅི་ད་ཅིད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་པ། ད་ནང་བཞིན་གྱི་སྔོན་འཇུག་ད་དེ་ག་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་ལ་རྐྱང་པ་གི་ཐོག་ནས་འཇུག་པ་ལ་ད་འོ་ག་ར་གར། ད་འོ་ག་ག་གག་ཟེར་ཡ་འདྲ་བོ། འདོགས་ཀྱི་ཐོག་ནས་འཇུག་པ་དེ་ལ་ཡིན་ན། ད་འོ་ག་ར་ད་དགྲ་ཟེར་ཡ་འདྲ་བོ་ཡོད་རེད་པ། འོ་དེ་འདྲས་བྱས་ནས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་བྱས། བ་ལ་འཇུག་པ་དེའི་ཚེ་རྐྱང་པ་གི་ཐོག་ནས་འཇུག་པ་ཡིན་ན་ཡོད་རེད་པ། ཨ་ནི་ད་འོ་བ་ར་བར་ཟེར་ཡ་འདྲ་བོ། འདོགས་ཀྱི་ཐོག་ནས་འཇུག་པ་ཡིན་ན་ནི་ད་འོ་བ་ར་ད་དྲ་ན་རོ་དྲོ་ཟེར་ཡ་འདྲ་བོ་རེད་པ། དེ་འདྲས་ཡོད་རེད། ད་ནི་ང་ལ་འཇུག་པ་དེའི་ཚེ་ན་ཨ་ནི་རྐྱང་འཕུལ་ཁོ་ན་རེད་མ་གཏོགས་འདོགས་དེ་འདྲས་དང་། ཨ་ནི་ད་རྩེ་ཕུད་ད་ཡོད་ཁོ་ར་ཡོད་མ་རེད་པ། རྩེ་ཕུད་ཅན་གྱི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་རེད། ད་འདོགས་རྩ་བ་ཉིད་ནས་འཇུག་ཡ་མེད་པ་ཡིན་དུས་ད་ད་འོ་ང་ར་ངར་ཚར་དུ་ངར་ཟེར་ཡ་འདྲ་བོ་ངར་དེ་ཚོ་བྲིས་དེ་རེད། ད་མ་ལ་འཇུག་པ་དེའི་ཚེ་ན་ད་འོ་མ་ར་མར་ཟེར་ནས་རྐྱང་པ་བྱས་རེད་པ། ཨ་ནི་ད་འོ་མ་ཡ་ད་ཉ་ལ་དམྱལ་ཟེར་ནས་དམྱལ་བ་ཟེར་ཡ་དམྱལ་བྱས་ནས་འདོགས་བྱས་ནས་འོ་ཡ་དེ་འདྲས་བྱས་ནས་འཇུག་གི་ཡོད་པ་ཡིན་དུས། ད་སྡོམ་བརྒྱབ་པ་ཡིན་ན་སྔོན་འཇུག་ལྔ་ལ་ན་ནི་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དྲུག་ལ་འཇུག་པ་དེའི་ཚེ་ན་ང་མ་གཏོགས་པའི་གཞན་ལྔ་པོ་ཐམས་ཅད་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པས་ཁྱབ། ང་ལ་རྐྱང་པ་ཁོ་ན་ཡིན་པས་ཁྱབ་ཟེར་བྱས་ནས་ད་སྐད་ཆ། འོ་ཡ། དོན་དག་འགྲོ་བ་འདི་རྡོག་རྡོག་དེ་རེད། དེའི་གཞུག་གུ་དེ་ལ་ད་སྔོན་འཇུག་ལྔ་གི་ནང་ལོགས་ནས། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་10་ལ་འཇུག 10་ལ་འཇུག་པ་དེའི་ཚེ་ན་ད་འཇུག་སྟངས་འདྲ་བོ་དེ་ག་འདྲས་འཇུག་གི་ཡོད་རེད་ལབ་འོང་དུས་ད་ཡང་དེ་ཏོག་ཙམ་ཅིག་ཟིང་ཚ་པོ་བྱས་རྙོག་དྲ་ཚ་པོ་འདྲ་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས། དང་པོ། འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ག་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས། ཨ་ནི་རྐྱང་འདོགས་གཉིས་སྟངས་དེ་ཡིན་སྟངས་དེ་དཔེར་ན་འ་འོ་ག་ར་འགར། འ་འོ་ག་ན་རོ་འགོ་རེད་པ། རྐྱང་པ། འདོགས་ལ་ཡིན་ན་འ་འོ་ག་ཡ་ད་གྱ་ན་རོ་གྱོ་ད་འགྱོད། འ་འོ་ག་ར་ད་དྲ་ན་རོ་འགྲོ་ན་འགྲོན། འོ་དེ་འདྲ་ཡོད་རེད་པ། དེ་བྱས། ཨ་ནི་ད་ནང་བཞིན་གྱི་ད་སྔོན་འཇུག་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཇ་ལ་འཇུག་པ་དེའི་ཚེ་རྐྱང་འཕུལ་ཁོ་ན་རེད། རྐྱང་འཕུལ་ཁོ་ན་ཡིན་པ་གི་དཔེ་བརྗོད་འདྲ་བོ་ཡ་འོ་ཇ་ག་ས་འཇག་དེ་ལ་འདོགས་རྩ་བ་ཉིད་ནས་འཇུག་གི་མ་རེད་པ། ཇ་ལ་འདོགས་འགྲོ་གི་མ་རེད། ད་ནང་བཞིན་གྱི་ད་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་རེད། རྐྱང་འདོགས་གཉིས་ཀ་ཡིན་པ་དེ་ཨ་ནི་འ་འོ་ད་ན་རོ་དོ་ཟེར་ཡ་འདྲ་བོ་ཡོད་རེད་པ། ཨ་ནི་ཡིན་ན་ད་འདོགས་འདྲ་བོ་ཅིག་ལ་འཇུག་དགོས་ཀྱི་ཡོད་ན་འ་འོ་ད་ར་ད་དྲ་གི་གུ་དྲི་ཟེར་ཡ་འདྲ་བོ་ཡོད་རེད་པ། ད་ནང་བཞིན་གྱི་ཨ་ནི་སྔོན་འཇུག་འ་དེ་མིང་གཞི་བ་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་རེད། རྐྱང་པ་ལ་འཇུག་པ་དེ་ཡིན་ན་ནི་འ་འོ་བ་བ་འབབ། ཆར་པ་འབབ། འདོགས་ཐོག་ནས་འཇུག་པ་ཡིན་ན་འ་འོ་བ་ར་ད་དྲ་ན་རོ་དྲོ། བྲོས་འགྲོ་ཡག་གི་འགྲོ་བ། འོ་ཡ་དེ་རེད། ད་ཛ་དང་ཁ་དང་ཆ་དང་ཐ་གསུམ་ཀ་ལ་འཇུག་པ་བཞི་ཀ་ལ་འཇུག་པ་དེའི་ཚེ་རྐྱང་འཕུལ་ཁོ་ན་རེད། མདོར་བསྡུས་པ་ཡིན་ན་ད་ག་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཕ་མ་གཏོགས་བྱས་པའི་ཨ་ནི་མ་ནིང་གི་ཡི་གེ་དེ་གའི་དེ་ལ་འཇུག་ཡོང་དུས་ཨ་ནི་རྐྱང་པ་ཁོ་ན་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་འདི་མ་ནིང་ཡི་གེ་ཐམས་ཅད་ལ་རེད་ལབ་པ་ཡིན་ན་ནི་ཕ་ལ་འཇུག་གི་ཡོད་རེད་པ། དེ་འདྲ་ཡིན་ཙང་ཕ་མ་གཏོགས་རེད་པ། ཁ་ཆ་ཐ་ཕ་ཚ་མ་ནིང་ཟེར་ཡ་ཅིག་ཡོད་རེད་པ། དེའི་ནང་ལོགས་ནས་ཨ་ནི་ཁ་དང་ཆ་དང་ཐ་དང་ཚ། འོ་དེ་གའི་ཆ་ཚང་ལོགས་ལ་ག་འདྲས་སེ་འཇུག་གི་ཡོད་རེད་ཟེར་ན་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། ཡིན་ནའི་ཕ་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་ཡ་གི་དཔེ་འདྲ་བོ་བཞག་པ་ཡིན་ན། ཕ་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་ཡ་དེ་ལ་ཡ་ཨ་ནི་ཕ། རྐྱང་པ་གི་ཐོག་ནས་འཇུག་ཡ་དེ་ནི་བཤད་མི་དགོས་པ་བྱས་རེད་པ། འ་འོ་ཕ་འགྲེང་བུ་ཕེ་ལ་འཕེལ་ཟེར། འདོགས་ཀྱི་ཐོག་ནས་འཇུག་ཡ་ཡིན་ན་ར་བཏགས་ཀྱི་ཐོག་ནས་འཇུག་གི་རེད་པ། འ་འོ་ཕ་ར་བཏགས་ཕྲ་ན་རོ་ཕྲོ་ག་འཕྲོག་ཟེར་ར་བཏགས་ཀྱི་ཐོག་ནས་འཇུག་གི་ཡོད་པ་ཡིན་དུས། ད་འ་ཡིག་དེ་ཨ་ནི་མིང་གཞི་ཕ་ལ་འཇུག་པ་དེའི་ཚེ་རྐྱང་འདོགས་གཉིས་ཀ་རེད་མ་གཏོགས། ཨ་ནི་ཁ་དང་ཆ་དང་ཐ་དང་ཚ། དེ་ཚོ་ཆ་ཚང་ལོགས་ལ་ག་འདྲས་སེ་འཇུག་གི་ཡོད་རེད་ཟེར་དུས་ཨ་ནི་རྐྱང་པ་ཁོ་ན་རེད། དེ་འདྲ་ཡིན་ཙང་ད་འ་ཡིག་གི་འཇུག་སྟངས་དེ་སྡོམ་ཞིག་བརྒྱབ་པ་ཡིན་ན། སྔོན་འཇུག་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་10་ཐམ་པ་ལ་འཇུག 10་ནང་ལོགས་ལ་འཇུག་པའི་ནང་ལོགས་ནས་ཨ་ནི་མིང་གཞིའི་ཡི་གེ་བཞི་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་མིང་གཞིའི་ཡི་གེ་བཞི་དེ་ག་རེ་རེད་ཟེར་དུས་ག་དང་ད་དང་བ་དང་ཐ། དེ་བཞི་པོ་དེ་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གཞན་དྲུག་ཀ་ཐམས་ཅད་ལོགས་ལ་ཨ་ནི་རྐྱང་འཕུལ་ཁོ་ན་ཡིན་ཟེར་བྱས་ནས་ད་སྡོམ་འདྲ་བོ་ཅིག་བརྒྱབ་ན་དེ་འདྲ་རེད། ཨ་ནི་ད་ དེ་འདྲས་རེད་ཟེར་བསྡད་ཡ་དེ་ཤེས་ཡ་དེ་དེ་འདྲས་ཅིག་རེད། ད་གང་ཅི་དེ་ལ་དཔེར་བརྗོད་བྲིས་ཐུབ་ཡ་ཅིག་དང་དེ་གི་འཇུག་ས་གི་དཔེར་བརྗོད་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་ཡོད་རེད། འོ་དེ་འདྲས་ཅིག་རེད་ལ། ཨ་ནི་དེ་གཞུག་གུ་དེ་ལ་ད་མཐའ་མ་དེ་ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ད་ཕོ་ཚ་མ་ནིང་ཚ་མོ་ཚ་ད་ཤིན་ཏུ་མོ། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་ཡོད་རེད་ཟེར་ན་10་ལ་འཇུག་གི་ཡོད་རེད། ད་10་ལ་འཇུག་པ་དེའི་ཚེ་ཨ་ནི་རྐྱང་འདོགས་ག་འདྲས་བྱས་ནས་འཇུག་གི་ཡོད་རེད་ལབ་ཡིན་ན། ཨ་ནི། ད་གཉིས་མ་གཏོགས་གཞན་པ་ཐམས་ཅད་ལ་རྐྱང་འཕུལ་ཁོ་ན་རེད། གཉིས་ལ་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག་ཐུབ་ཡོད་རེད། ད་དེ་དེ་འདྲའི་བྱས་ནས་ལབ་བཞག་ན་ལས་སླ་ས་རེད། ཁ་དང་ག་གཉིས་པོ་དེ་ལ་རེད་བ། ཁ་དང་ག་གཉིས་པོ་དེ་ལ་འཇུག་པ་དེའི་ཚེ་ན་མ་ཡིག་དེ། སྔོན་འཇུག་མ་ཡིག་དེ་མིང་གཞི་ཁ་དང་ག་གཉིས་པོ་དེ་ལ་འཇུག་པ་དེའི་ཚེ་རྐྱང་པ་དང་འདོགས་གཉིས་ཀའི་ཐོག་ནས་འཇུག་ཐུབ་ཡོད་རེད་མ་གཏོགས་གཞན་བརྒྱད་པོ་ཐམས་ཅད་ལོ་ལ་ཨ་ནི་རྐྱང་འཕུལ་ཁོ་ན་རེད། ད་དེ་ཡང་ཁ་དེ་ལ་འཇུག་སྟངས་དེ་ལ་ལབ་པ་ཡིན་ན། ཁ་དེ་ལ་རྐྱང་པ་གི་ཐོག་ནས་འཇུག་པ་མ་འོ་ཁ་ས་མཁས། འདོགས་ཀྱི་ཐོག་ནས་འཇུག་ཡ་དེ་ལ་མ་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། དེ་རེད་བ། ད་ནང་བཞིན་གྱི་ཨ་ནི་མིང་གཞི་ག་ལ་འཇུག་པ་དེའི་ཚེ་རྐྱང་པ་གི་ཐོག་ནས་འཇུག་པ་དེ་ལ་ཡིན་ན་མ་འོ་ག་ན་རོ་མགོ། རྐྱང་པ། རེད་བ། ཨ་ནི་མ་འོ་ག་ར་བཏགས་གྲ་ན་རོ་འགྲོ་ན་མགྲོན། རེད་བ། དེ་འདྲས་མ་འོ་ག་ཡ་བཏགས་གྱ་ན་རོ་མགྱོ་ག་ས་མགྱོགས། དེ་འདྲས་ལབ་ཡོང་དུས་ཨ་ནི་འདོགས་ཀྱི་ཐོག་ནས་འཇུག་གི་འདུག་བ། གཞན། ད་ལྟ་ཁ་དང་ག་གཉིས་ལས་གཞན་པའི་ད་ཆ་དང་ཐ་དང་ཚ་དང་། ཇ་དང་ད་དང་ཛ་དང་ང་དང་ཉ་ཐམས་ཅད་ལོ་ལ་རྐྱང་འཕུལ་ཁོ་ན་རེད། དོ་ཟེར། དེ་འདྲ་ཡིན་ཙང་ད་སྡོམ་བརྒྱབ་པ་ཡིན་ན། སྔོན་འཇུག་ལྔའི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་10་ལ་འཇུག་པ་ནས། རྐྱང་འདོགས་གཉིས་ཀ་ལ་འཇུག་པ་དེ་ཁ་དང་ག་གཉིས་པོ་དེ་ཡིན། གཞན་ཐམས་ཅད་ལོ་ལ་རྐྱང་འཕུལ་ཁོ་ན་ཡིན། འོ་དེ་འདྲའི་བྱས་ནས་ད་ང་ཚོ་སྡོམ་དེ་འདྲའི་ཞིག་རྒྱབ་དགོས་ཡོད་རེད། ད་དེ་རིང་ང་ཚོ་གི་སློབ་ཚན་དེ་ཉན་ནས་ད་རྐང་པ་གཅིག་སྒང་ལ་གཅིག་བཞག་བྱས་ལྷོད་ལྷོད་བྱས་ནས་མགོ་སྔས་མགོ་སྒང་ལ་བཞག་ནས་ཉན་ནས་ཤེས་འགྲོ་ཡ་ཅིག་རྩ་བ་ཉིད་ནས་མ་རེད། ད་དེ་བྲིས་དེབ་ཅིག་བཏོན་ནས་སོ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 ་གི་རྐྱང་འཕུལ་ཁོ་ན་གི་འཇུག་པ། ཨ་ནི་རྩེ་ཕུད་ཁོ་ན་གི་འཇུག་པ་ག་ཚོད་འདུག་ག་ཚོད་འདུག་ཆ་ཚང་གྲངས་ཀ་བརྒྱབ། གྲངས་ཀ་བརྒྱབ་ནས་སོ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 ་གི་དཔེར་བརྗོད་བྲིས་ཤེས་ཀྱི་འདུག་ཡ་ལྟ་ཡ་གི་འབད་བརྩོན་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཞན་མ་གཏོགས་ད་འདི་དེ་འདྲའི་ཅིག་ཉན་པ་ཙམ་ཅིག་བློ་ལ་ངེས་པ་ཆགས་ཡ་དང་སོ་སོའི་ཡི་གེ་དག་ཆ་ལ་ཕན་འགྲོ་ཡ་གལ་ཁུ་ཅི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གང་ལ་འཇུག་པ་ཞེས་པ་དེའི་ནང་ལོགས་ནས་ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ཨ་ནི་16་ལ་འཇུག་གི་རེད། 16་ལ་འཇུག་པ་དེའི་ནང་ལོགས་ནས་རྐྱང་འདོགས་རྩེ་གསུམ་གྱི་ཐོག་ནས་འཇུག་ས་དེ་ལ་གཉིས་ཡོད། ཨ་ནི་རྐྱང་པ་ཁོ་ན་གི་ཐོག་ནས་འཇུག་ས་དེ་ལ་གསུམ་ཡོད། ཨ་ནི་འདོགས་ཕུད་ཁོ་ན་འཇུག་ས་དེ་ལ་གཅིག་ཡོད། དེ་གས་དེ་བཞིན། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེའི་ཚེ་ན་རྐྱང་ཕུད་ཁོ་ན་ཡིན། ད་ནང་བཞིན་སྔོན་འཇུག་ལྔ་ཡི་ནང་ལོགས་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་ང་ཡིག་མ་གཏོགས་གཞན་དྲུག་པོ་གཞན་ལྔ་པོ་ཐམས་ཅད་ལོ་ལ་རྐྱང་འདོགས་གཉིས་ཀའི་ཐོག་ནས་འཇུག་སྔོན་འཇུག་ལྔ་ཡི་ནང་ལོགས་ནས་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་བཞི་ལ་རྐྱང་འདོགས་གཉིས་ཀ་དང་དྲུག་ལ་རྐྱང་ཕུད་ཁོ་ན་ཡིན། ད་ནང་བཞིན་སྔོན་འཇུག་ལྔ་ཡི་ནང་ལོགས་ནས་ཨ་ནི་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན་ཁ་དང་ག་གཉིས་ལ་རྐྱང་འདོགས་གཉིས་ཀ་འཇུག་པ་མ་གཏོགས་གཞན་བརྒྱད་པོ་ཐམས་ཅད་ལོ་ལ་རྐྱང་ཕུད་ཁོ་ན་ཡིན་ཟེར་ནས། ཨོ། སྐད་ཆ་མདོར་བསྡུས་ཡིན་ན་ད་དེ་འདྲའི་ཅིག་རེད། ཡིན་ན་ཡང་ད་དེ་གའི་དེ་ལ་དཔེར་བརྗོད་ཡག་པོ་བྱ་ཐུབ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་ཙང་ད་དཔེར་བརྗོད་བྲིས་ན་ག་འདྲས་བྱས་ནས་འབྲི་དགོས་རེད་ཟེར་ན་དང་པོ་དེ་ལ་ངས་དཔེ་བཞག་གི་ཡིན་ད། དཔེར་བརྗོད་འདྲ་བོ་ཅིག་བྲིས་པ་ཡིན་ན། ད་དང་པོ་དེ་ལ་སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཀ་ལ་འཇུག་ཟེར་ན་འཇུག་རྐྱང་པ་ལ་འཇུག་འདོགས་ལ་འཇུག་རྩེ་ལ་འཇུག་རྐྱང་པ་ལ་འཇུག་པ་ཡིན་ན་དབྱངས་ཨ་ཐོབ་པ་ག་ཚོད། ཨ་ནི་ཨི་ཐོབ་པ་ག་ཚོད། ཨུ་ཐོབ་པ་ག་ཚོད། ཨེ་ཐོབ་པ་ག་ཚོད། ཨོ་ཐོབ་པ་ག་ཚོད་ཡོད། རེ་རེ་རེའུ་མིག་བཟོས་སོ་སོར་དཔེར་བརྗོད་བཞག་དེ་ནི་ཡ་བཏགས་ར་ཨ་ནི་རྩེ་གི་ཐོག་ནས་འཇུག་གི་ཡོད་ན་ར་མགོ་ཐོབ་མཁན་ག་ཚོད་འདུག་ལ་མགོ་ཐོབ་མཁན་ག་ཚོད་འདུག་ས་མགོ་ཐོབ་མཁན་ག་ཚོད་འདུག་ཅིག་ལྟ། འདོགས་ཀྱི་ཐོག་ནས་འཇུག་གི་ཡོད་པ་ཡིན་ན་ཡ་བཏགས་ར་བཏགས་ལ་བཏགས་ཐོག་ནས་ག་ཚོད་འདུག་དེ་གས་དེ་ཆ་ཚང་ཅིག་ལྟ་ནས་དཔེར་བརྗོད་བཞག་ཡ་དེ་གལ་ཆེན་པོ་ཡོད་རེད། ད་ཉུང་མཐའ་ལ་ཡང་དཔེར་བརྗོད་ལྔ་ཙམ་10་ཙམ་ལྔ་ཙམ་10་ཙམ་དེ་འདྲ་ཞིག་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་བྱས་ན་དངོས་གནས་སྦྱང་གི་ཡོད་རེད། ད་དེ་འདྲ་མ་ཡིན་པ་ཡིན་ན་ད་སྤྱིར་བཏང་ནས་ཅིག་དུས་ཚོད་འདྲ་བོ་ཅིག་ཡག་པོ་འགྲོ་ཡ་འདྲ་བོ་ཅིག་ཆེད་དུ་ལྷོད་ལྷོད་འདྲ་བོ་ཅིག་གོ་བ་རགས་པ་རགས་པ་ཙམ་ཅིག་སྦྱང་ཡ་ཡིན་ན་ནི་ད་ཉན་པ་ཙམ་ཅིག་དང་ཨ་ལས་ད་འདི་ལ་རྐྱང་འདོགས་རྩེ་གསུམ་གྱི་ཐོག་ནས་འཇུག་ས་དེ་འདྲ་ཞིག་རེད་ཤག་རྐྱང་པ་ཁོ་ན་གི་ཐོག་ནས་འཇུག་ས་འདི་འདྲ་རེད་ཤག་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་ས་ཨ་འདྲ་ཞིག་རེད་ཤག་ཧ་གོ་ཡ་ཙམ་ཅིག་ཡིན་ན་ནི་ད་དེ་ཉན་པ་ཙམ་ཅིག་གིས་འགྲིག་གི་ཡོད་རེད་མ་གཏོགས་དོན་ངོ་མ་སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་བྲིས་དེབ་ནང་ལ་བྲིས་ནས་སྦྱང་དགོས་ཀྱི་ཡོད་རེད། འོ་དེ་ང་ཚོ་གང་ལ་འཇུག་པ་ཞིག་གི་རྣམ་གཞག་དེ་རོབ་ཙམ་ད་ཧ་ཅང་གི་མདོར་བསྡུས་རེད། ཧ་ཅང་ཧ་ཅང་གི་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་དེ་ཅིག་རོབ་རོབ་ཅིག་ཤེས་ཚར་ན་སང་ཉིན་ངས་ག་རེ་ཞུ་གི་རེད་ཟེར་ན་ད་ཆ་པ་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ཆ་པ་གཅིག་ལ་ཡིན་ན་སྔོན་ཨ་ནི་ག་རེ་ཟེར་དགོས་རེད། རྩེ་ཕུད་ཅན་གྱི་སྔོན་འཇུག་ཡིན་ན་ཁྱོད་ལ་སྔོན་འཇུག་ཅིག་ཐོབ་སོང་ན་དེ་ཡི་སྔོན་འཇུག་དེ་ལ་བ་ཡིན་པས་ཁྱབ་ཟེར་ཡ་འདྲ་པོ་རེད་བ། ཨ་ནི་སྔོན་འཇུག་ག་ཡི་ཡིན་ན་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་ཨ་ནི་རྦད་དེ་རྐྱང་འཕུལ་ཁོ་ན་ཡིན་པས་ཁྱབ་ཟེར་ཡ་འདྲ་བོ་དེ་འདྲའི་གི་ཁྱབ་པ་མི་འདྲ་བ་དེ་འདྲའི་10་15་ཅིག་བཟོ་གི་ཡིན། དེ་འདྲའི་ཅིག་བཟོས་པའི་སྟེང་ནས་བྱས་བྱས་ན་དག་ཆ་ངེས་པོ་ཆགས་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་རྗེས་མ་སང་ཉིན་ཡིན་ནའི་ང་ཚོ་ཡང་བསྐྱར་ཨ་ནི་གང་ལ་འཇུག་པ་དང་མི་འཇུག་པའི་རྣམ་གཞག་དེ་བཤད་པ་དེ་ཁྱབ་མཐར་གྱི་སྟེང་ནས་ངོ་སྤྲོད་བྱེད་ཡ་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་།